བདེ་སྐྱིད་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ནི་ཡང་གཅིག་གིས་དེ་རིང་གི་སློབ་ཁྲིད་ཀྱི་འགོ་ད་ལྟ་འཛིན་གྱི་ཡིན། ད་ལྟ་ཡིན་ན་ཁ་རྩང་གོང་དུ་དེ་ནས་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས་དེ་ནས་བཙོན་ནས་བཙོན་གྲོལ་བཏང་སྟེ་དེ་ནས་ད་ཕྱིར་རང་ཁྱིམ་དུ་དེ་ནས་ད་བཞུགས་ཡོད་པའི་སྐབས། ད་དེ་མོ་ཞིག་རེད། ད་དེའི་སྐབས་སུ་ཡིན་ན་ཡང་ད་ཁ་རྩང་སྙུང་གཞི་ཇི་ལྟར་ཆེ་ན་ཡང་དེ་ནས་སློབ་བུ་ཚོ་གི་རེ་འདོད་ལྟར་དུ་དུས་རྒྱུན་དུ་སློབ་ཁྲིད་གནང་རྒྱུ་དང་། དེ་ནས་ད་ཅིག་སྡེ་བ་གཞུང་བ་ཡང་ཡིག་སྒྱུར་ལ་སོགས་པའི་ཕྱག་ལས་རོགས་སྐྱོར་དེ་འདྲ་ཡང་གང་མང་གནང་ཡོད་པ་དེ་མོ་ཞིག་རེད། ད་དེ་ནས་སྐབས་ཤིག་ག་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས་ལ། ད་ཅི་ཟེར་དགོས། དམིགས་བསལ་གྱི་ཅིག་ཉམས་སྣང་ཟེར་དགོས་ན་འདྲ་གི། ད་དེ་མོ་གང་འདྲ་ཤར་བ་རེད་ཟེར་ན། ད་ཉིན་ཞིག་ཟིག་ག་ཁིར་ཚང་གི་གྲོགས་པོ་ཨ་ལགས་འཇམ་དབྱངས་ཟེར་ན་དེ་ཚང་ལ། ད་ཁིར་ཚང་གི་ཁོ་ཆང་མང་པོ་ཁྱེར་ཤོག་ད་ཁོ་དེ་རིང་ཆང་ཧ་ཅང་འཐུང་བསམ་གི་གསུངས་ནས། ད་གསོལ་ཆང་མང་པོ་བཞེས་པ་རེད། ད་གསོལ་ཆང་བཞེས་ནས་ཁིར་ཚང་ཨ་ར་ད་སྐུ་རྒྱབ་དེ་ནས་ཁང་པ་གྱང་ལ་ཧ་ར་གཏད་ནས། ད་དེ་མི་འདྲ་ཟིག་ཅིག་གཟིམ་ནས་ཚིག་འདྲ་ཟིག་ཅུང་ཙམ་བཞུགས་ནས། ད་སྐབས་ཟིག་ཁིར་ཚང་གི་ཐོལ་བྱུང་དུ་ཟེར་གོ་ན་གློ་བུར་དུ། ཨ་ཙི། ད་ངས་བདེ་བ་ཅན་གྱི་ལམ་གྱི་སྣེ་ཟིན་བཞག་པ་ཡིན་ས་རེད། བདེ་བ་ཅན་གྱི་ལམ་སྣེ་ཟིན་ནི་ཡིན་ས་རེད། ཅི་འདྲའི་མེ་ཏོག་ཡག་པ་ལ་དེ་འདྲའི་ས་ཆ་སྐྱིད་པོ་ཟིག་ཡོད་གི། ད་འདི་འདྲའི་ཆི་ཟིག་རེད། བདེ་བ་ཅན་གྱི་ལམ་སྣེ་ཙམ་ཟིག་ཟིན་ན་ཡང་འདི་འདྲའི་ཅིག་ན་བདེ་སྐྱིད་ཕུན་སུམ་ཚོགས་པ་ཟིག་ཡིན་ན། བདེ་བ་ཅན་ལ་དངོས་སུ་ཐོན་སོང་ན་ད་ཅི་འདྲའི། ད་ཅིག་བདེ་བ་ཅན་གྱི་ཞིང་ཁམས་དངོས་ཐོན་འགྱོ་རྒྱུ་ཟིག་ན་ད། ད་ཅི་འདྲའི་སྐྱིད་པོ་ཟིག་ཡིན་རྒྱུ་རེད་གསུངས་ནས། ད་ཅིག་ཁིར་ཚང་ལ་བདེ་བ་ཅན་གྱི་ཉམས་སྣང་དེ་མོ་ཡང་ཤར་དགོས་ནི་འདྲ། དེ་མོ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ། ད་ཅིག་ཆི་ཟེར་དགོས་ནོ། རྒྱུན་ལྡན་ལྟ་བུ་མ་ཡིན་པར་ཅིག་ཆང་ཏག་ཏག་བཞེས་ནས་དེ་ནས། གཙོ་བོ་ཁིར་ཚང་གི་གསོལ་རྒྱུ་གཙོ་བོ་ཆང་འདྲ་ཟིག་ཡིན། དེ་མོ་ཡིན་བཞུགས་ཡོད་པའི་སྐབས་འདྲ་ནི་དེ་མོ་ཡིན་ས་རེད། ད་དེ་ནས་ཡང་ཉིན་ཞིག་ཟིག་ག་ཁིར་ཚང་གི། ད་རྗེ་ཐམས་ཅད་མཁྱེན་པ་དགོངས་པ་རྫོགས་ནས་དགའ་ལྡན་ལྔ་མཆོད་ཆེན་པོའི་ཉིན་མོ་དེ། ད་ཁིར་ཚང་གི་གྲོགས་པོ་སྣང་ར་དགེ་འདུན་བཟོད་པ་ཟེར་རྒྱུ་བོ་ད་འདི་འདི་ནས་རི་མོ་དེ་གི་ད་ལྷ་འབུམ་ཁང་ཚན་གི་ནང་གི་འདི་འབྲས་སྤུངས་དགོན་པའི་ད་ལས་སྣེ་བ་དེ་འདྲ་གལ་ཆེན་ཟིག་རེད། དགེ་འདུན་ཆོས་འཕེལ་བཙོན་ཁང་ནས་ད་ཆི་དགོས་ནོ་ཕུད་རོགས་བྱས་ནོ། བཀའ་ཤག་ལ་ཞུ་བ་ཕུལ་མཁན་དེ་རེད་མོ། སྣང་ར་དགེ་འདུན་བཟོད་པ་དེ། ད་དེ་སང་ལ་ཁིར་ཚང་གི་ཆི་གསུངས་ནི་རེད་ཟེར་དུས། ད་ཁོ་དེ་རིང་ཁང་པའི་ཡར་ཐོག་ཁང་ང་སོང་ནས། ད་ལྷ་ས་ནས་དགའ་ལྡན་ལྔ་མཆོད་ཆེན་པོ་བྱེད་གོ་ནོ་དེ། ཁོ་ཅིག་གི་མཇལ་སྐོར་ཟེར་དགོས་ན་འདྲ་གི། ད་དེའི་རྣམ་པ་དེ་ཁོ་ཁང་ཐོག་ནས་ཅིག་འདུག་དགོས་གི་གསུངས་ནས། ད་དེ་ཁིར་ཚང་གི་སྐུ་ཟླ་ཆོས་སྒྲོན་ཟེར་བ་དེ་ཁྲིད་ནས། ད་རྣམ་པ་གཉིས་ཀ་ཁང་པའི་སྟེང་ལ་བྱོན་སོང་བ་རེད། ད་སྐབས་དེ་དུས་འདྲ་ཟིག་ན། ད་སྣང་ར་དགེ་འདུན་བཟོད་པ་ལ་སོགས་པའི་ད་གྲྭ་བ་སྐར་ཤས་ཟིག་གིས་དགེ་འདུན་ཆོས་འཕེལ་གི་ཁྱིམ་ནས། ད་ཐུག་པ་བསྐོལ་ཡི་ནུབ་ཇ་བསྐོལ་ནས་དགེ་འདུན་ཆོས་འཕེལ་ཡབ་ཡུམ་གཉིས་ཀ་བསྒུགས་བསྡད་ནི་རེད། ད་བསྒུགས་དུས་དུས་ཚོད་རབ་ཟིག་བསྒུགས་དུས། ད་དགེ་འདུན་ཆོས་འཕེལ་ད་རུང་མར་ར་བྱོན་གྱི་མ་བོ་ལ་ཐོག་ནས་བཞུགས་བསྡད་པ་རེད། དེ་ནས་གྲྭ་བ་ཞིག་ཡར་ར་ཅིག་འབོད་ས་འགྱོ་དུས། ད་དགེ་འདུན་ཆོས་འཕེལ་ཁང་པའི་སྟེང་ན་ད་རང་བཞིན་ཞུམ་པ་མཛད་ནས་ད་ཞུམ་ནས། འོ་དེ་གི་ད་ཅིག་ཐུགས་སྐྱོ་སྐྱོ་དེ་མོ་ཡིས་བཞུགས་བསྡད་ཡོད་པ་རེད། ད་དེ་ནས་གྲྭ་བ་དེས་དགེ་འདུན་ཆོས་འཕེལ་ལ་ད་ནུབ་ཇ་ཁོལ་ཁྱེད་ད་མར་ར་ཁང་པའི་འོག་ཁང་ལ་མར་ར་ཕེབས་ཤོག་གསུངས་ནས་དེ་འདྲ་ཟིག་ཞུས། ད་ནི་གྲྭ་བ་དེ་ཕྱིར་ར་ཕེབས་འོང་ས་རེད། ད་དེ་ནས་དུས་ཚོད་ངེས་ཅན་ཟིག་འགོར་ནས་རྗེས་སུ་དགེ་འདུན་ཆོས་འཕེལ་ད་ཁང་པའི་ཐོག་ཁང་ནས་མར་ར་ད་ཁྱིམ་མ་ཕེབས་འོང་བ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱིས་ད་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་། མཛད་པ་འཕྲིན་ལས་དེ་སོགས་གསུང་ཞོར་ར་ད་ཡང་བསྐྱར་གཟིམ་ཁང་གི་ནང་ནས་ད་ཞུམ་པ་མཛད་དེ་མོ་ཡིན་ནི་རེད། ད་འདི་ཚོ་ཆི་ཟིག་གི་དོན་དག་རེད་ཟེར་ན། ངས་འདི་ནས་དེ་ཆ་ཆི་ཟིག་ག་བཤད་དགོས་རེད་ཟེར་ན། ད་འདིའི་སྐད་ཆ་འདི་ཚོ་ཅིག་གོ་རིམ་དང་ལྡན་པ། དེ་འདྲ་ཡག་པོ་ཟིག་ཁྱེད་རྣམ་པ་ཞུ་ཐུབ་གི་མི་འདུག་སྟེ། ད་ང་ཚོས་འདི་འདྲའི་སྐོར་འདི་བཤད་ན། འོ་དགེ་འདུན་ཆོས་འཕེལ་ལ་ཅིག་ས་དགེ་བཀའ་རྙིང་གི་སྐྱེས་བུ་དམ་པ་ཚོ་ལ་རིས་སུ་མ་ཆད་པའི་ཅིག་དད་པ་དག་སྣང་ཡོད་གོ་ནོ་དང་། སྤྱིར་བཏང་གི་དགེ་འདུན་ཆོས་འཕེལ་གྱི་ཐུགས་རྒྱུད་ན། དག་པའི་སྣང་བ་ཟེར་རྒྱུ་གང་འདྲ་ཡོད་མེད། དགེ་འདུན་ཆོས་འཕེལ་ཟེར་ཡ་དེ་རང་ཅིག་རྟོག་གེ་བ་མཁས་པ་ཙམ་ཟིག་མ་ཡིན་པར། ཅིག་ཐུགས་རྒྱུད་ན་ཡང་ཡོན་ཏན་བསམ་གྱིས་མི་ཁྱབ་པ་ཞིག་ཡོད་ས་དེ་འདྲ་ཟིག་ཡིན་ས་རེད་བསམ་གྱི་དེ་ང་ཚོ་ཧ་གོ་ཐུབ་གི། དེའི་ཆེད་དུ་ད་དགེ་འདུན་ཆོས་འཕེལ་སྐུ་མྱ་ངན་ལས་འདའ་བའི་རྣམ་པ་དང་འབྲེལ་ནས། ཨོ་རྣམ་པ་ཚང་མ་ལ་དེའི་སྐོར་ཡང་ད་ཅིག་གོ་རིམ་མེད་པར་སྤྱིར་བཏང་ཁི་ཚང་གི་ད་ཞར་དང་ཞོར་ལ་གསུང་འཕྲོས་ལས་བྱུང་གི་ད་ནི་སྐད་ཆ་སྐོར་ཟིག་ད་ཞུས་ན་ཡག་པོ་རེད་བསམ་ནས་རང་གི་ཞུ་བསམ་སོང་བ་དེ་ཡིན། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་དེ་ཚོ་ཡང་ཨོ་ད་དགེ་ཆོས་དམ་པ་ཁང་བའི་ཐོག་ཁང་དུ་སོང་ནས་ད་སྦྱིན་པ་མཛད་ཀྱི་འདུག་གི་ད་རྗེ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་རྗེས་སུ་དྲན་ནས་ད་ཐུགས་སྐྱོ་བའི་སྤྱན་ཆབ་བསིལ་ནི་ཡིན་ནོ་དེའི་རྣམ་པ་ད་སྐབས་དེ་དུས་གོ་བ་རེད། ད་དེ་ནས་ཡང་སྐབས་ཤིག་ག་ཁིར་ཚང་གི་ད་གྲོགས་པོ་སྐོར་ཞིག་ག་ད་རྒྱལ་བ་ཙོང་ཁ་བ་ལྟ་བུ་ཟིག་བོད་ལ་བྱོན་མེད་ན། རྒྱལ་བ་ཙོང་ཁ་བ་ལྟ་བུ་ཟིག་བོད་ལ་བྱོན་མེད་ན་ང་ཚོ་བོད་པ་ཚང་མ་འདི་ས་ཆ་སོ་སོ་ལ་ད་འཐོར་ནས། ད་ཚོ་བོད་གངས་རིའི་ལྗོངས་ཟེར་ཡ་འདི་རིགས་རིགས་བྱས་ནས་སྐད་དང་ཡི་གེ་གཅིག་ལ་བརྟེན་ནས་ཚང་མ་རྡོག་རྩ་གཅིག་ལ་བརྟེན་ནས་གནས་ཡོད་ཐུབ་པ་མ་རེད། འོན་ཀྱང་རྗེ་ཐམས་ཅད་མཁྱེན་པ་རྗེ་རྒྱལ་རབས་བློ་བཟང་གྲགས་པའི་བཀའ་དྲིན་ལ། ད་ང་ཚོ་ཚང་མ་ད་དུང་མ་འཐོར་ར་གོང་འོག་གཅིག་སྒྲིལ་དང་ནས་ཡོད་པ་རེད། དེ་འདྲའི་ཁིར་ཚང་ཞབས་བཏང་ནོ་རེད། ད་དུང་མུ་མཐུད་དུ་ཁིར་ཚང་གི་རྗེ་ཙོང་ཁ་པའི་དྲིན་གྱིས་ཆོས་ཀྱི་ཐོག་ནས་མི་རྣམས་ཀྱི་སེམས་ཤུགས་གཅིག་ཏུ་སྒྲིལ་ཡོད་ནི་རེད། ཆོས་ཕྱོགས་ནས་ཡིན་ན་རྗེ་བླ་མའི་བཀའ་དྲིན་ན་ཨ་ཅག་བོད་ཆོལ་ཁ་གསུམ་པོ་ཨོ་ཅིག་ནང་པ་སངས་རྒྱས་པའི་ནང་བསྟན་རིག་གཞུང་ཟེར་བ་འདི་གི་བོད་ཆོལ་གསུམ་ཚང་མ་གི་བསམ་བློ་གཅིག་གཅིག་མཐུན་ན་ཚང་མ་ལས་རྒྱུ་འབྲས་ཚེ་སྔ་ཕྱི་ཁས་ལེན་ཡ། མ་ཟད་ང་ཚོ་གངས་ཅན་གི་ཆོས་སྐད་འདི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཡིན། འདི་ད་ང་ཚོ་གི་ཐུན་མོང་མ་ཡིན་པའི་རིག་གཞུང་ཡིན། འདི་ང་ཚོ་ཐུན་མོང་མ་ཡིན་པའི་དད་པ་བྱེད་ཡུལ་ཡིན་བསམ། ད་ཆོས་ལུགས་ཀྱི་ཕྱོགས་ནས་ཆོས་ཕྱོགས་ནས་ཡིན་ན་ཚང་མ་སེམས་ཤུགས་གཅིག་ཏུ་གཏད་ས་གཅིག་ག་གཏད་ནས་བོད་ཆོལ་ཁ་གསུམ་པོ་ཚང་མ་མ་འཐོར་ར་གནས་ཡོད་པ་རེད། དེ་འདྲ་གསུངས་རེད། ད་དུང་ཁིར་ཚང་གི་རྒྱལ་བ་ཙོང་ཁ་པས་ད་གཙོ་བོ་ཕྱག་ལས་གང་འདྲ་གནང་རེད་ཟེར་ན། ཤིང་གི་ངོས་ལ་དཔེ་ཆ་བརྐོས་ཏེ་པར་ཆོག་པའི་ལུགས་སྲོལ་ཞིག་བཙུགས་པ་རེད། ད་ཅིག་གི་དཔེར་ན་འདི་ཤིང་པར་བྱས་ནས་ཡི་གེ་པར་རྒྱུ་བོ་ད་དེ་ད་ཚོ་ན་འཕྲུལ་ཆས་འདྲ་དེ་མོ་ཅིག་ཡོད་མ་རེད་མོ། རྗེ་རིན་པོ་ཆེ་གི་ཤིང་གི་ངོས་ལ་ད་ཡི་གེ་བརྐོས་ནས། དེ་ནས་ད་དཔར་ཆོག་གི་དེའི་ལུགས་སྲོལ་འདི་རྗེ་ཐམས་ཅད་མཁྱེན་པས་ད་བོད་གངས་ཅན་གྱི་ལྗོངས་ལ་བཏོད་པ་རེད། དེའི་ལུགས་སྲོལ་འདི་དར་ནས་ད་བོད་ཀྱི་སྐད་ཡིག་གཉིས་པོ་ཡང་མ་འགྱུར་ར་རང་སོར་གནས་ནས་ད་བར་དུ་ད་མི་ལོ་དེ་འདྲ་བརྒྱ་ཕྲག་མང་པོའི་བར་དུ་ཡང་མ་འགྱུར་ར་གནས་ཐུབ་པ་དེ་ད་རྗེ་བླ་མའི་ཨོ་ཆི་ཟིག་གི་ནི་མཛད་རྗེས། ཨོ་ཡི་གེ་ཤིང་པར་པར་ཤིང་ང་བརྐོས་ནས་ད་ནི་ད་ཡི་གེ་མང་པོ་ས་ཆ་སོ་སོ་ལ་འགྲེམས་ཐུབ་པ་ད་དེ་རྗེ་ཐམས་ཅད་མཁྱེན་པས་བྱས་ཡོང་བ་ཡིན་ནི་རེད། ད་དུང་ཁོང་གིས་ཆི་གསུངས་ནི་རེད་ཟེར་ན། ད་རྗེ་ཐམས་ཅད་མཁྱེན་པས་ཁོང་གིས། ཤར་རྒྱ་མཚོ་ནས་ནུབ་ཛ་ལན་དྷ་རའི་བར་དུ་ཨ་མདོའི་བླ་རྒན་དེའི་དབང་དུ་བསྡུས་པ་རེད། ཤར་རྒྱ་མཚོ་ཆེན་པོ་ནས་བཟུང་སྟེ་ནུབ་ཛ་ལན་དྷ་རའི་བར་དུ། ད་བླ་རྒན་འདིས་ཅིག་གི་ས་ཆ་འདི་ཚོ་དབང་དུ་བསྡུས་པ་རེད། དེ་ཡང་ཁོང་གི་ཁ་ཡག་དང་ངོ་སྤྲོད་ཀྱི་ལས་ཀ་ཟིག་བྱས་ནས་ཀྱི་ཁ་ཡག་བྱ་དང་དབང་དུ་བསྡུས་བཞག་ན་དང་ངོ་སྤྲོད་ཀྱི་སྐད་ཆ་བཤད་ནས་དབང་དུ་བསྡུས་བཞག་པ། ཡང་ན་ཅིག་ཆི་ཟིག་ཡིན་ན་ཨོ་ཅིག་རྒྱལ་པོ་སུ་ཅིག་དམག་གསོད་དུ་ནས་ཅིག་ཁྲག་བཞུར་གྱི་ལས་ལ་ཞུགས་ནས་ཅིག་དབང་དུ་བསྡུ་རྒྱུ་བ་ཁ་དེ་མོ་གང་ཡང་མ་ཡིན་པར། ཆི་ཟིག་གི་དབང་དུ་བསྡུས་པ་རེད་ཟེར་ན་ཆོས་སྐུའི་རྣམ་གཞག་གཉིས་ཀྱི་དབང་དུ་བསྡུས་པ་རེད། རྗེ་ཐམས་ཅད་མཁྱེན་པས་ཆོས་སྐུའི་རྣམ་གཞག་གཉིས་ཀ་བསྣབས་ནས། ཞི་ཞིང་དུལ་བའི་སྤྱོད་པ། མཁས་ཤིང་བཙུན་པའི་རྣམ་ཐར་དེའི་ཡོན་ཏན་དང་དེའི་ཆི་ཟིག་ན་བྱིན་རླབས་ཀྱིས། ཤར་རྒྱ་མཚོ་ཆེན་མོ་ནས་ནུབ་ཛ་ལན་དྷ་རའི་བར་དུ། ད་ས་ཆ་དེ་རྗེ་ཐམས་ཅད་མཁྱེན་པའི་དབང་དུ་བསྡུས་ནས། ཕལ་ཆེར་རྗེ་རིན་པོ་ཆེ་གི་སློབ་མར་མ་གྱུར་པ་མེད་པ། རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཀྱིས་མ་བསྐྱངས་ས་མེད་ས་ལྟ་བུ་ཟིག་བྱས་སོང་ནི་རེད་གསུངས་ནས། ཁིར་ཚང་གིས་རྗེ་ཐམས་ཅད་མཁྱེན་པ་ལ་ཧ་ཅང་གི་ད་དེ་འདྲའི་བསྟོད་བསྔགས་རྒྱ་ཆེན་པོ་གནང་བ། ད་དེ་འདྲ་ཞིག་རེད། གཅིག་གིས་འདི་ད་འོག་ནས་ཐ་སྙད་ཚད་གྲུབ་སྐོར་ལ་དགག་པ་བཏང་བ་དེ་གོ་ཡོང་དུས་ད་ཚོ་ན། ཨོ་ཅིག་དགེ་འདུན་ཆོས་འཕེལ་ཟེར་ཡ་ད་ཅིག་རྗེ་ཐམས་ཅད་མཁྱེན་པ་ལ་ཡང་ཅིག་དགག་པ་མཛད་ནས་རྗེ་ཐམས་ཅད་མཁྱེན་པ་ལ་ཡང་ཅིག་མི་དད་ནས་དེ་འདྲ་གི་མི་ཟིག་ཨེ་ན་བསམ་ན་དེ་ཀ་རྩ་བ་ནས་མ་རེད། ད་ཁིར་ཚང་གི་དཔེ་ཆ་གི་སྟེང་ནས་བོད་སྔ་ཕྱི་གི་བཞེད་པ་གི་སྟེང་ལ་དགག་བཞག་མཛད་གི་རེད། འོན་ཀྱང་གནས་ཚུལ་གི་སྟེང་ནས་ ད་ཆི་ཟིག་ཡིན་ན་ཅིག་རྩ་བའི་ཆ་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཚོ་ལ་དད་པ་དག་སྣང་ཡོད་ནི། ད་དེ་འདྲ་ཞིག་ཡིན་པ་དེ་མཚོན་ཐུབ་གི་རེད། ཡང་ཨ་ཅིག་གི་འགའ་རེ་གི་ཅིག་དགེ་འདུན་ཆོས་འཕེལ་ཅིག་ད་ནི་དགེ་ལུགས་པ་ལ་དགའ་ནི་མ་རེད་ཟེར་ནི་འདྲ། དགེ་ལུགས་པའི་ཅིག་ཡིག་ཆ་ཁས་ལེན་ནི་མ་རེད་ཟེར་གྱི་འདྲ། ཡང་ན་ཅིག་རྗེ་རིན་པོ་ཆེ་ལ་དགག་པ་བཏང་འདུག་ཟེར་ན་དེ་འདྲ་ཟེར་མཁན་ཡོད་དྲ། འོན་ཀྱང་ད་གྲུབ་མཐའ་དང་འཆད་ཚུལ་གྱི་ཆ་ནས་དེ་ལ་དགག་བཞག་ཡེད་རྒྱུ་བོ་དེ་དགེ་འདུན་ཆོས་འཕེལ་ཙམ་དུ་མ་ཟད། བོད་ཀྱི་གངས་ཅན་འཇམ་དབྱངས་རྣམ་གསུམ་ནས་བཟུང་སྟེ་མཁས་པ་སོ་སོ་གི་དཔེ་ཆ་སློབ་སྟངས་ཟིག་དང་དཔེ་ཆ་ལ་ཞིབ་འཇུག་བྱེད་ལུགས་ཀྱི་རྣམ་པ་ཟིག་ཡིན་པ་ལས། ཁོང་རྣམ་པའི་རྩ་བའི་ཆ་ནས་ཅིག་ཏུ་ཆགས་སྡང་དང་ཕྱོགས་རིས་ཀྱི་རྣམ་པ་ཟིག་མ་རེད། དེ་ཚོ་ཞིག་གི་ང་ཚོས་ཀྱང་གོ་དགོས་ཡ། དེ་མོ་ཟིག་རེད། དངོས་གནས་དྲང་ནས། དེ་ཡང་ཅིག་རང་ཐབས་ཤེས་ཟིག་གི་འདིར་དུ་བཤད་གི་ཡོད་པ། ཡང་ན་བསམ་བློ་གཞན་པ་ཟིག་གི་འདིར་དུ་བཤད་གི་ཡོད་པ་མ་ཡིན་པར་དངོས་གནས་དྲང་ནས་གི་ད་ཁོང་རྣམ་པའི་ཐུགས་ཀྱི་ངོ་མ་བོ་ད་ཐུགས་ཀྱི་འཁྱེར་ཕྱོགས་ངོ་མ་དེ་འདི་འདྲ་ཅིག་ཡིན་པ་རེད། ད་ཉིན་ཟིག་ག་དགེ་འདུན་ཆོས་འཕེལ་དང་ཁིར་ཚང་གི་གྲོགས་པོ་རག་ར་སྤྲུལ་སྐུ་རྣམ་པ་གཉིས་ཀྱིས་ཞལ་བརྡ་གནང་གོ་དུས་ཟིག་ག་ད་དགེ་འདུན་ཆོས་འཕེལ་གྱིས་ཆི་གསུངས་ནི་རེད་ཟེར་དུས་ད། གསར་རྙིང་གི་གྲུབ་མཐའ་ལ་རྩ་བའི་ཆ་ནས་ཨ་ཅེ་ས་དགེ་བཀའ་རྙིང་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ལྟ་གྲུབ་ཀྱི་རྩ་བའི་ཆ་ལ་ཁྱད་པར་ཡོད་ནི་མ་རེད། གཞི་ལམ་འབྲས་གསུམ་ལ་ཁྱད་པར་ཡོད་ནི་མ་རེད། འོན་ཀྱང་མཁས་པ་སོ་སོ་དང་ཅིག་བླ་མ་རྣམ་པ་སོ་གདུལ་བྱ་ཁ་དྲང་ཚུལ་དང་ཅིག་དེའི་རྩ་བའི་གནད་འགག་དེ་དག་གོ་བརྡ་སྤྲད་ལུགས་ཀྱི་ཆ་ནས་བཤད་ཚུལ་མི་འདྲ་བ་སོ་སོ་ཡོད་པ་ལས། འོ་སྔ་རབས་ལ་སྔ་རབས་ཀྱི་བཞེད་སྟངས། ཕྱི་རབས་ལ་ཕྱི་རབས་ཀྱི་མཁས་པ་སོ་སོའི་འཆད་ཚུལ་ཡོད་པ་རེད། རྩ་བའི་ཆ་ནས་ད་ཅིག་ཁྱད་པར་ཡོད་ནི་མ་རེད་གསུངས་ནས་དེ་འདྲ་གསུངས་པ་རེད། བླ་མ་ཚོ་གི་ཅིག་ལྟ་བ་མཐར་ཐུག་དེ་ལ་ཁྱད་པར་མེད་ཀྱང་ལྟ་བ་འདི་རྟོགས་ཚུལ་གྱི་ཅིག་ཐབས་ལམ་འདྲ་བོ་མ་རག་གདུལ་བྱ་ལ། ད་སློབ་མ་དང་གདུལ་བྱ་སོགས་ལ་བཤད་དུས། འཆད་ཚུལ་གྱི་ཆ་ནས་མི་འདྲ་བ་ཡོད་པ་རེད། དེའི་སྟེང་ནས་ད་སོ་སོ་གི་དགག་བཞག་དང་། འོ་ཅིག་ས་དགེ་བཀའ་རྙིང་གི་གྲུབ་མཐའི་འཛིན་ཚུལ་མི་འདྲ་བ་དེ་ཡང་དེ་ནས་བྱུང་ཡོང་བ་རེད་གསུངས་ནས། ད་ཁིར་ཚང་གི་དེ་འདྲ་གི་ཞལ་བརྡ་དེ་རག་ར་སྤྲུལ་སྐུ་ལ་གནང་བ་རེད། ད་སྐབས་དེ་དུས་རག་ར་སྤྲུལ་སྐུའི་ཐུགས་དགོངས་ཟིག་ལ་དངོས་གནས་འོ་ན། ད་ངོ་མ་འདི་ནས་བར་ན་ཅིག་ས་དགེ་བཀའ་རྙིང་གི་བླ་མ་སོ་སོ་གི་ཅིག་རྩ་བའི་རྟོགས་པའི་ཆ་ནས་དངོས་གནས་ཅིག་གཅིག་ཡིན་ས་རེད་བསམ་ནས། ད་ཁིར་ཚང་གི་གཏམ་རྒྱུད་དེ་འདྲ་ཅིག་ལ་སྦྱར་ནས་དགེ་འདུན་ཆོས་འཕེལ་ལ་དྲི་བ་ཟིག་ཕུལ་བ་རེད། ད་དྲི་བ་དེ་ག་རེ་བཏང་ནི་རེད་ཟེར་དུས། ད་རག་ར་སྤྲུལ་སྐུས། ཁམས་གོང་རི་ཟེར་བའི་ད་བླ་མ་ཉམས་ལེན་པ་ཟིག་ཡོད་ནི་རེད། དེའི་བླ་མ་ཉམས་ལེན་པ་དེ་ཐོག་མར་དགའ་ལྡན་བླ་མའི་རྣམ་འགྱུར། དགའ་ལྡན་ལྷའི་བླ་མའི་རྣམ་འགྱུར་ད་ཡིན་གྱི་རྗེ་ཐམས་ཅད་མཁྱེན་པའི་བླ་རྣམ། ད་དེ་འབའ་ཞིག་ཁིར་ཚང་གི་རྒྱུན་འདོན་ནས། ད་འདིའི་སྐོར་དུ་ངས་གོང་དུ་ཡང་ཅིག་བཤད་ལ། ད་ཡང་བསྐྱར་ཅིག་ད་ཞུ། གལ་ཆེན་ལ་ནན་ཏན་གྱི་ཚུལ་དུ། དགའ་ལྡན་ལྷའི་བླ་མའི་རྣམ་འགྱུར་འབའ་ཞིག་ཁིར་ཚང་གིས་གསུངས་ནི་རེད། ཞལ་འདོན་མཛད་ནས་དེ་ཁོ་ན་ལ་ཉམས་ལེན་མཛད་དུས་ཉིན་ཟིག་ག་ཨོ་རྒྱན་རིན་པོ་ཆེ་གི་ཞལ་གཟིགས་བྱུང་ནི་རེད། གུ་རུ་རིན་པོ་ཆེ་གིས་ད་དེའི་ཁམས་གོང་རི་ཟེར་བའི་བླ་མ་དེ་ལ། ད་དེའི་ཉམས་ལེན་པ་དེ་ལ་གུ་རུ་རིན་པོ་ཆེ་གི་ཞལ་གཟིགས་བཞག་པ་རེད། ད་སྐབས་དེ་དུས་ཁམས་གོང་རི་གི་བླ་མ་དེ་ཆི་དགོངས་ནི་རེད་ཟེར་དུས། ད་ཁོ་ཅིག་ཐུན་མོང་མ་ཡིན་པའི་ལས་ཀྱི་བླ་མ། ཐུན་མོང་མ་ཡིན་པའི་ཆི་ཟིག་ཡིན་ན་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་ཚད་དེ་ཨོ་རྒྱན་རིན་པོ་ཆེ་གུ་རུ་རིན་པོ་ཆེ་ཡིན་ས་རེད་བསམ་ནས། ད་རིག་འཛིན་གྲུབ་ཐོབ་ཀྱི་རྣམ་འགྱུར། རྒྱལ་དབང་ཨོ་རྒྱན་ཆེན་མོའི་རྣམ་འགྱུར་ལ་ཡང་ཁིར་ཚང་རྩེ་གཅིག་ཏུ་དེའི་རྣམ་འགྱུར་དེ་ལ་བརྩོན་པ་རེད། དེའི་རྣམ་འགྱུར་དེ་བཏོན་ནས་གུ་རུ་རིན་པོ་ཆེའི་བླ་རྣམ་བཏོན་ནས་ད་ཅིག་ཐུགས་དབྱེར་མེད་སྤྲོས་དེ་ཉམས་ལེན་མཛད་པ་རེད། ད་གུ་རུ་རིན་པོ་ཆེའི་ཐུགས་སྒྲུབ་ཀྱི་རྣམ་འགྱུར། རིག་འཛིན་ཐུགས་སྒྲུབ་ཀྱི་བླ་མའི་རྣམ་འགྱུར་དེ་ཡུན་རིང་དུ་བཏོན་དུས། ཉིན་ཞིག་ཟིག་ག་ཁམས་གོང་རི་ཟེར་བའི་ད་བླ་མ་ཉམས་ལེན་པ་དེ་ཚང་རྗེ་ཐམས་ཅད་མཁྱེན་པ་རྗེ་ཙོང་ཁ་བ་ཚང་གི་དངོས་སུ་ཞལ་གཟིགས་བཞག་པ་རེད། ད་དེ་འདྲ་ཟིག་གཞན་པ་ཚོས་དེ་འདྲའི་ངག་རྒྱུན་ལ་བཤད་གི་ཡོད་གི། ད་དེ་དངོས་གནས་དྲང་ནས་ཡིན་ས་རེད། ཁྱེད་ཀྱིས་གསུངས་པ་དེ་ས་དགེ་བཀའ་རྙིང་གི་བླ་མ་ཚོའི་རྟོགས་པ་རྩ་བའི་ཆ་ནས་དགོངས་པ་གཅིག་ཡིན་ས་རེད། ཡར་དགེ་འདུན་ཆོས་འཕེལ་ལ་ཞུས་དུས། དགེ་འདུན་ཆོས་འཕེལ་གྱིས་ད་དེ་ལོས་ཡིན། རྗེ་དགེ་འདུན་རྒྱ་མཚོ་ཚང་གི་ཞལ་ནས་ཆི་གསུངས་པ་རེད་ཟེར་ན། རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་། ལྔ་བརྒྱའི་གཙུག་རྒྱན་དཔལ་ལྡན་མར་མེ་མཛད། རྡོ་རྗེ་འཆང་དབང་བློ་བཟང་གྲགས་པའི་དཔལ། སྣ་ཚོགས་སྤྲུལ་པའི་གར་མཛད་དེ་ལ་འདུད་ཟེར་གྱི་ཤོ་ལོ་ཀ་གཅིག་དེ་ཁྱོད་ཀྱིས་ཉོན་ད། ཁྱོད་དེའི་དོན་ན་བསམ་བློ་ཟིག་གཏོང་ད། དེ་ལོས་ཡིན། དེ་ད་ཧ་ཅང་རྒྱུན་ལྡན། ད་རྒྱུན་ལྡན་གི་དོན་དག་ཟེར་དགོས་ན་འདྲ་གི། ཧ་ཅང་དོན་ལ་གནས་པ་ཟིག་ཡིན་ནི་རེད། གུ་རུ་རིན་པོ་ཆེ་དང་རྗེ་ཙོང་ཁ་བ་རྣམ་པ་གཉིས་ཀ་ངོ་བོ་གཅིག་ལ་རང་རྣམ་པ་ཙམ་ཟིག་མི་འདྲ་བ་རེད་མ་གཏོགས་དགོངས་པ་གཅིག་ཡིན་ནི་རེད། རྗེ་དགེ་འདུན་གྲུབ་ཀྱི་དགོངས་དེ་ཤོ་ལོ་ཀ་རྗེ་རྒྱལ་བ་དགེ་འདུན་རྒྱ་མཚོ་ཚང་གི་ཤོ་ལོ་ཀ་གཅིག་པོ་དེའི་ནང་དོན་གཅིག་རེད་ཟེར་ན། རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་ཟེར་འདི་ད། བོད་གངས་རིའི་ལྗོངས་དང་རྒྱ་གར་འཕགས་པའི་ཡུལ་ལ་བྱོན་ནས་རིག་པ་འཛིན་པའི་གྲུབ་པ་ཐམས་ཅད་ཀྱི་དབང་ཕྱུག་ལྟ་བུ། གཙོ་བོ་ལྟ་བུ་དེ་གུ་རུ་རིན་པོ་ཆེ་རེད། གུ་རུ་རིན་པོ་ཆེ་དང་ལྔ་བརྒྱའི་གཙུག་རྒྱན་དཔལ་ལྡན་མར་མེ་མཛད། ཇོ་བོ་རྗེ་དཔལ་ལྡན་མར་མེ་མཛད་དང་། རྡོ་རྗེ་འཆང་དབང་བློ་བཟང་གྲགས་པའི་དཔལ། རྡོ་རྗེ་འཆང་དབང་མི་ཡི་གཟུགས་སུ་བྱོན་པའི་རྒྱལ་བ་བློ་བཟང་གྲགས་པའི་དཔལ་འདི་གསུམ་འདི། སྣ་ཚོགས་སྤྲུལ་པའི་གར་མཛད་དེ་ལ་འདི་གསུངས་ནས་འདི་བླ་མ་གཅིག་གི་སྤྲུལ་པ་སྣ་ཚོགས་མཛད་གི་བསྡད་ནི་ཡིན་ནི་རེད། དེའི་ཕྱིར་ན་སྣ་ཚོགས་སྤྲུལ་པའི་གར་མཛད་དེ་ལ་འདི་ཟེར་ནས་རྗེ་བློ་གསོལ་འདེབས་ཀྱི་དེ་འདྲ་ཚིག་དེའི་ནང་དོན་དུ་ཨོ་རྗེ་བློ་བཟང་གྲགས་པ་དང་རྒྱལ་དབང་ཨོ་རྒྱན་ཆེན་མོ་དང་དཔལ་ལྡན་མར་མེ་མཛད་དེ་རྣམ་པ་གསུམ་པོ་སྤྲུལ་གཞི་གཅིག་གི་སྤྲུལ་པ་ཡིན་པ། དགོངས་པ་གཅིག་ཡིན་པ་དེ་གསུངས་པ་རེད། ཨོ་ཚིག་དེའི་ནང་དོན་དེ་རེད། རྗེ་དགེ་འདུན་རྒྱ་མཚོ་ཚང་གི་གསུང་འདི་ཡང་ནང་དོན་ཡང་དེ་རེད། ཅིག་འགའ་རེ་གི་ཅིག་གྲུབ་མཐའ་ལ་ཕྱོགས་རིས་ཡེད་ནི་དང་། ཅིག་ཅུང་ཙམ་དུ་ནས་ཅིག་གསར་རྙིང་གི་ཅིག་གྲུབ་མཐའ་ཕྱོགས་འཁྱེར་ཡེད་ནི་དེ་འདྲ་སྐོར་ཅིག་གི་བསམ་བློ་བཏང་ན། ད་འདི་རང་སྙན་ངག་པ་ཚོས་ཅིག་སྙན་ངག་གི་ཟེར་སྟངས་ཙམ་ཟིག་ཡིན་གྱི་རེད་མིན། དོན་ལ་ད་རྗེ་རིན་པོ་ཆེ་དང་གུ་རུ་རིན་པོ་ཆེ་གཉིས་ཀ་དགོངས་པ་གཅིག་ཡིན་གྱི་མ་རེད། རྗེ་ཐམས་ཅད་མཁྱེན་པ་ཟེར་ན་བཙུན་པ་ཤཱ་རིའི་བུ་ལྟ་བུ་ཟེར། གུ་རུ་རིན་པོ་ཆེ་ཟེར་ན་ཅིག་སྔགས་པའི་ཆོས་སུ་ཞུགས་པ་དེ་མོ་ཟིག་རེད། དེ་གཉིས་ཅིག་བླ་མ་གཅིག་ཡིན་གྱི་མ་རེད་བསམ་ན། དེ་ཡིན་ནི་རེད། ཚིགས་བཅད་འདི་བསྙོན་དུ་མེད་པ་དོན་ལ་གནས་ངེས་དོན་གྱི་ཚིག་ཟིག་ཡིན་པ་ད་ཁོ། ད་མཁས་དབང་དགེ་འདུན་ཆོས་འཕེལ་ཁོང་གིས་ལུང་དང་རིགས་པ་གང་གིས་སྒྲུབ་ཆོག་དགོས་ན་དེ་སྒྲུབ་བྱེད་ཀྱི་ན། དེ་སྒྲུབ་ཐུབ་ཡག་གི་ད་དངོས་གནས་ངེས་དོན་གྱི་ཚིག་སྒྲ་ཇི་བཞིན་དུ་ཁས་ལེན་གྱི་ཡིན་ནོ། དེ་ད་ཁོང་གི་ལུང་དང་རིགས་པ་ཡང་ཁོ་དེ་ད་སྒྲུབ་ཐུབ་ཡག་གི་ལུང་དང་རིགས་པ་ཡོད་ནི་རེད་གསུངས་ནས། ད་ཁ་སང་བཞད་མོ་མཛད་ཞོར་དེ་འདྲ་གསུངས་ནས་བཞུགས་པ། འོ་ད་དེ་མོ་ཞིག་རེད། ད་དེ་སོགས་གི་ང་ཚོ་གི་ཆི་ཟིག་གོ་གི་ཟེར་ན། རྗེ་ཐམས་ཅད་མཁྱེན་པ་ལ་དངོས་གནས་ད་ཅིག་ཕྱོགས་རིས་དང་། ཡང་ན་ཆི་ཟིག་རེད་ཟེར་ན། ད་ཅིག་ས་དགེ་བཀའ་རྙིང་གི་གྲུབ་མཐའ་ལ་ཅིག་ཕྱོགས་ཞེན་དང་དེ་མོ་མ་ཡིན་པར་བློ་གཟུ་བོར་གནས་པའི་ལུང་དང་རིགས་པ་ལ་བརྟེན་ནས་ཁ་སང་གི་གྲུབ་མཐའ་ཡིན་ན་ཆོས་ལུགས་ཡིན་ན་བླ་མ་ཡིན་ན་དེ་སོགས་ལ་དད་པ་དག་སྣང་འཇོག་གོ་ནོ། ད་དེའི་རྣམ་པ་དེ་ཧ་གོ་ཐུབ་ཡ་དེ་མོ་ཅིག་རེད། ད་དེ་སོགས་ཚིག་གི་ཡང་ཧ་ཅང་འོག་གི་འདི་དང་འབྲེལ་བ་བྱས་ནས། འོག་ནས་བཤད་འཆད་བཞིན་འཆད་འགྱུར་གྱི་ཐ་སྙད་ཚད་གྲུབ་ཀྱི་སྐོར་དང་ཡང་འབྲེལ་བ་ཡོད་ནི་དེ་མོ་ཟིག་རེད། ད་དུང་ད་དེ་སོགས་དགེ་ཆོས་རིན་པོ་ཆེ་གི་ཅིག་མཁས་པའི་ཡོན་ཏན་ཙམ་ཟིག་མ་ཡིན་པར། ནང་གི་ཉམས་ལེན་དང་རྟོགས་པའི་ཡོན་ཏན་མཚོན་ཡ། ད་དེ་མོ་ཟིག་རེད་ཡང་རེད་བསམ་ནས་རྣམ་པ་ཚང་མ་ལ་དེའི་སྐོར་དུ་ནས་བཞག་ཡོད། ད་ཡང་ཉིན་ཞིག་ཟིག་ག་འདི་མཐོང་རག་རབ་སྤྲུལ་སྐུ་ཐུབ་བསྟན་ཆོས་དར་ཚང་གི་ད་འབྲས་སྤུངས་དགོན་པའི་རྒྱུད་པ་གྲྭ་ཚང་གི་ད་དགེ་བསྐོས་ཆེན་མོ་ལས་འགན་འཁུར་ལ་ཉེ་བའི་སྐབས་ཟིག་ག་ད་འབྲས་མཐོང་རག་རབ་སྤྲུལ་སྐུ་དེ་འདི་རྒྱུད་གྲྭ་གཉིས་ཀ་ད་རྒྱུད་པ་གྲྭ་ཚང་གི་དགེ་བསྐོས་གི་ལས་འགན་འཁུར་དགོས་ནི་དེ་མོ་ཟིག་ཡིན་ཟིག་ད་དེ་འཁུར་རན་སྐབས་ཟིག་ག་དགེ་ཆོས་གི་སྐུ་མདུན་ན་སོང་ནས། ད་དགེ་འདུན་ཆོས་འཕེལ་ཡ་ར། ད་ད་སྐབས་ངས་འདི་རྒྱུད་པ་གྲྭ་ཚང་གི་དགེ་བསྐོས་གི་ལས་འགན་འདི་འཁུར་རན་སོང་བ་རེད། ད་སྒྲིག་ལམ་མ་བསྡམས་ན་ནི་དགོན་པའི་སྒྲིག་ལམ་ལྷོད་སོང་ན་མི་འགྲིག་སྒྲིག་ལམ་ཧ་ཅང་དམ་པོ་བྱས་བཞག་ན་ནི་དགེ་འདུན་པ་ཚོ་ཐུགས་དང་མི་མཐུན་གི། ད་འདི་ཧ་ཅང་གི་སེམས་ཁྲལ་སེམས་ཁུར་ལྕི་བོ་ཅིག་རེད་ཟེར་ནས་དེ་འདྲ་ཡ་ར་ཞུས་པ་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ཁ་སང་གི་རབ་སྤྲུལ་སྐུ་ལ་ད་ངས་ཁྱོད་སྐད་ཆ་དྲང་མོ་ཞིག་བཤད། ཁྱོད་སེམས་ནན་མོ་བཟུང་། ད་ཆི་ཟིག་སོང་བ་རེད་ཟེར་ན། ད་དེང་སང་མང་བོ་ཞིག་གི་དགེ་བསྐོས་དང་ལས་སྣེ་བ་བྱས་ན། ད་ལྟ་གཞན་ལ་སྡུག་ཤོག་གཏོང་ཆོག་པ། ཅིག་དབང་ཆ་དམིགས་བསལ་བ་ཟིག་ཐོབ་སོང་ནས་ཅིག་ད་དགེ་བསྐོས་ཀྱི་དེ་ཅིག་བླ་མ་གྲྭ་ཚང་ལ་ཅིག་ཆི་ཟིག་གོ་འགྲོ། འཛིང་མཁན་སྨྱོན་མཁན་རྡུང་མཁན། དེ་མོ་ཟིག་གི་དབང་ཆ་ཐོབ་སོང་བ་རེད་བསམ་ནས། ད་ཅིག་གྲྭ་བ་སུ་ཡིན་ན་རྡུང་རྒྱུ་དང་། ཧ་ཅང་ཅིག་འདི་འདྲའི་ཚབས་ཆེན་གི་ལས་ཀ་དེ་མོ་ལས་རྒྱུ་དེ་ད་ནོར་འཁྲུལ་ཟིག་རེད། ད་ཁྱོད་དགེ་བསྐོས་ཡིན་ན་ཡང་100%ཐམ་པ་ཁྱོད་གྲྭ་བ་དང་འཁོར་སློབ་མ་ལ། འཁོར་སློབ་མ་ལ་ཅི་ཟིག་རེད་ཟེར་ན་ཅིག་གདོང་བཤད་ཡེད་ཆོག་རྒྱུ། དེ་ཁོ་ན་གི་ཆེད་དུ་ཁྱོད་དགེ་བསྐོས་བསྐོས་ནི་མ་རེད། ཡིན་ན་ཡང་འགའ་ཞིག་ཟིག་གིས་ད་དགེ་བསྐོས་ཐོབ་སོང་དུས་ཁོ་ཅིག་དབང་ཆ་ཆེན་པོ་ཟིག་ཐོབ་སོང་སྙམ་ནས། ད་ཁོ་ཅིག་གྲྭ་བ་ཚོ། གྲྭ་ཚང་ཚོ་ལ་ཅིག་རྡུང་ཆོག་མཁན། གཅར་རྡུང་ཡེད་ཆོག་མཁན། སྡུག་པོ་གཏོང་ཆོག་མཁན་ཟིག་རེད་སོང་ནི་རེད་བསམ་ནས། འགའ་ཞིག་ལ་དེ་འདྲ་གི་བསམ་བློ་ཡོད་གི། ད་དེ་ཧ་ཅང་ནོར་བ་རེད། གྲྭ་ས་སོང་ན་ཅིག་དགེ་བསྐོས་ཆེན་མོ་ཟིག་དེ་མཐའ་གཅིག་ཏུ་ཅིག་རྡུང་མཁན་དང་། སློབ་མ་ཚོ་ལ་ཅིག་རྡུང་རྡེག་བྱེད་མཁན་རྐྱང་རྐྱང་ཡིན་པ། དེ་མོ་ཟིག་གི་འདུ་ཤེས་འཛིན་མཁན་ཡོད་གི། ད་ཧ་ཅང་ནོར་འཁྲུལ་དང་། སྡིག་པ་ཧ་ཅང་ཆེན་པོ་རེད། ད་དངོས་གནས་ཚོགས་ངན་པ་བསགས་ཡ། འོ། སྡིག་པ་བསགས་ཡ། དེ་འདྲ་སྡིག་པ་མི་དགེ་བའི་ལས་ཚབས་ཆེན་བསགས་ཡ་ཡིན་ནི་རེད། ད་དགེ་བསྐོས་ཟེར་བ་འདི་ཆི་མོ་ཟིག་དགོས་འདྲ་ཟེར་ན། ད་འདུལ་བའི་གཞུང་ནས་བཤད་པའི་དགེ་འདུན་གྱི་བྱ་བ་ཆོས་བཞིན་དུ་སྐྱོང་བ་དེ་འདྲ་ཞིག་ལ་དགེ་བསྐོས་ཟེར་ཡོད་པ་རེད། ད་དགེ་བསྐོས་ངོ་མ་ཚད་ལྡན་ཟིག་བྱེད་ཟེར་གྱི་ད་ཧ་ཅང་ལས་སླ་མོ་ཟིག་ཡིན་ནི་མ་རེད། ཆི་ཟེར་ན། འདུལ་བའི་བཅས་མཚམས་ཕྲ་ཞིང་ཕྲ་བ་དང་། དགག་སྒྲུབ་གནང་གསུམ་གྱི་གནད་ཕྲ་ཞིང་ཕྲ་བ་ནས་ཤེས་ནས། ཤེས་པ་མ་ཟད་ལག་ལེན་ནས་འདེབས་ཐུབ་ཡ། ད་ངོ་མ་དགེ་བསྐོས་ནི་དགེ་འདུན་གྱི་ཁ་འོ་གསུངས་པའི་སྐབས་ནས་བཤད་པའི་དགེ་བསྐོས་ཚད་ལྡན་ཟིག་དགོས་ན་དེ་འདྲ་ཞིག་དགོས་འདྲ། ད་དེ་ཧ་ཅང་ཡོང་དཀའ་མོ་ཡིན་ནི་རེད། དགག་སྒྲུབ་གནང་གསུམ་གྱི་གནད་ཚུལ་བཞིན་དུ་མ་ཤེས་ན། ད་དགེ་འདུན་པ་དེ་ལ་བརྟེན་ནས་སྡིག་པ་ཚབས་ཆེན་གསོག་གི་རེད། དེས་ན་ད་གང་ལྟར་ཀྱང་ཁྱོད་ནམ་རྒྱུན་དགེ་འདུན་པ་གི་སྟེང་ངར་ངར་ཀྲོག་ཀྲོག་བྱེད་གི་མ་འདུག་རྒྱུད་པ་གྲྭ་ཚང་གི་གྲྭ་བ་གཉོམ་ཆུང་ཚོ་ལ་ཉེས་ཆད་དང་། དེ་མོ་ཚབས་ཆེན་ཡང་མ་གཅོད། དོན་དག་ཆུང་ཆུང་ཟིག་ལ་ཡང་སྒྲིག་ལམ་དང་འགལ་སོང་ཟེར་ནས། དགོན་པའི་སྐྱིད་སྡུག་གི་གྲལ་ནས་ཕུད་འཇོག་ཡ། དེ་འདྲ་རྩ་བ་ནས་མ། དེ་འདྲ་མ་བྱེད། ད་ཁྱོད་སྒྲིག་དང་འགལ་སོང་རེད། དགོན་ནང་ནས་ཕུད་ཀྱི་ཡིན་ཟེར། དགོན་པ་གི་ནང་ནས་འདུག་མི་ཆོག་ཟེར་ནས། དེ་འདྲ་མ་བྱེད། ད་ཁོས་འདི་ལྟར་ཁྱོད་བཤད་རྒྱུ་གི་རྒྱུ་རྐྱེན་རྒྱུ་མཚན་ཆི་ཡིན་ཟེར་ན། རྒྱུད་པ་གྲྭ་ཚང་གི་འདི་འདྲའི་དགེ་འདུན་པ་ལ་ཞབས་ཕྱི་སྒྲུབ་ཀྱིན་འདུག་ཁྱོད་རང་གི་བསོད་ནམས་རེད། ད་གཅིག་བྱས་ན་ཁྱོད་འདི་འདྲའི་རྒྱུད་གྲྭ་གཉིས་ཀྱི་དགེ་འདུན་པ་འདི་མོ་མང་བོ་ཟིག་ལ་ཞབས་ཕྱི་སྒྲུབ་ཀྱི་གི་ཁྱོད་ལུས་ཡོད་པ་དེ་ཁྱོད་བསོད་ནམས་ཡིན་ནི་རེད། ལོ་འགའི་རྗེས་སུ་འོ་ན་སྔ་མོ་ཟིག་རྒྱུད་པ་གྲྭ་ཚང་ཟེར་བའི་འདི་འདྲའི་དགེ་འདུན་པའི་སྡེ་ཆེན་པོ་ཟིག་ཡོད་མྱོང་ནི་རེད་ཟེར་རྒྱུ་ཟིག་མ་གཏོགས། ད་ཕལ་ཆེར་ཤེས་ཙམ་ཡང་མི་ལག་གི་ཉེན་ཁ་དེ་མོ་ཡང་མི་འབྱུང་ཟེར་རྒྱུ་ནི་མ་རེད། དེ་ན་ཁྱོད་ད་ཐེངས་འདི་འདྲའི་དགེ་འདུན་པ་7000ལྷག་ལ་ཉེ་བ་ཟིག་ད་དགེ་འདུན་ཆོས་འཕེལ་འདི་འབྲས་སྤུངས་དགོན་ནང་ན་བཞུགས་དུས་ཕལ་ཆེར་དགེ་འདུན་པ་དེ་མོ་ཟིག་ཡོད་ས་རེད། དེ་ན་ད་དེ་འདྲའི་དགེ་འདུན་པ་མང་པོ་ཅིག་ལ་ཞབས་ཕྱི་སྒྲུབ་ཀྱི་འདི་འདྲའི་ལུས་ཐོབ་རྒྱུ་ད་ཁྱོད་བསོད་ནམས་ཡག་ག་གོ་སྐབས་ཧ་ཅང་དཀོན་མོ་ཟིག་ཡིན་ནི་རེད། ལོ་ཁ་ཤས་སོང་ནས་འདི་དུས་རྒྱུན་དུ་ད་ཅིག་གྲྭ་ས་སེ་འབྲས་དགའ་གསུམ་ཟེར་ཡ་འདི་འོ་ད་ཅིག་ན་ཟིག་ཡོད་མྱོང་རེད་ཟེར་རྒྱུ་ཟིག་མིན་ན་དེ་ཏག་ཏག་ནས་ཟེར་དགོས་ན་ཧ་ཅང་དཀའ་ནི་རེད། ད་དེས་ན་ད་ལྟ་ཁྱོད་སྐལ་བ་བཟང་། ད་ཁྱོད་འདི་ན་དགེ་འདུན་པ་འདི་མོ་ཟིག་ཞབས་ཕྱི་སྒྲུབ་ཀྱི་སྐལ་བ་ཡོད་དུས། ད་ཁྱོད་ཆི་ཟིག་ན་རང་གི་རྗེས་སུ་འགྱོད་པ་མེད་ནི་ཟིག་ཡེད་དགོས་ནི་རེད་གསུངས་ནས། ད་ཁ་སང་གི་ལས་རྒྱུ་འབྲས་ཀྱི་སྐོར་ནས་ལྷག་ཏུ་ཡར་དགེ་འདུན་པ་ལ་བརྟེན་ནས་ཅིག་ཉེས་པ་འབྱུང་ལུགས་ཀྱི་སྐོར་དུ་ཡང་ད་དགེ་འདུན་ཆོས་འཕེལ་སྐུ་འདའ་ལ་ཉེ་བའི་སྐབས་སུ་ཁ་སང་གི་དེ་མོའི་སྐོར་ལ་ཡང་གསུངས་ཟིག་ད་དུང་ཁ་སང་གི་རྒྱུད་གྲྭ་རྣམ་གཉིས་ཟེར་བ་དེ་དགེ་འདུན་པའི་སྡེ་འདི་ཆི་ཟིག་ན། རྗེ་ཐམས་ཅད་མཁྱེན་པའི་ཆོས་གོས་རྣམ་གསུམ་གྱི་འོག་ནས་རྒྱུད་སྡེ་བཞི་པོ་རིམ་གྱིས་བསྡུས་ཡོང་བ། དེའི་སྙིང་པོའི་སྲོལ་འཛིན་མཁན་ཡོད་ན་མེད་ན་འདི་རེད། ད་རྗེ་ཐམས་ཅད་མཁྱེན་པའི་ཆོས་གོས་རྣམ་པ་གསུམ་གྱི་འོག་ནས་རྒྱུད་སྡེ་རིམ་པ་བཞི་བོ། རྒྱུད་ཀྱི་སྡེ་ཆེན་པོ་བཞི། རྒྱུད་སྡེ་རིམ། ད་ཕྱི་རྒྱུད་སྡེ་གསུམ་དང་ནང་རྒྱུད་ཡོད་ཀ། དེ་ཟེར་ན་ར་རྒྱུད་སྡེ་རྣམ་པ་བཞི་བོ། ད་རྒྱུད་སྡེ་བཞི་བོ་རིམ་གྱིས་བསྡུས་ཡོང་བའི་ཕྱོགས་གཅིག་ཏུ་བསྡུས་པའི་རྗེ་ཐམས་ཅད་མཁྱེན་པའི་གསུང་གི་སྙིང་པོ་གི་སྲོལ་འཛིན་མཁན་ཡོད་ན་མེད་ན་འདི། ད་རྒྱུད་པ་གྲྭ་ཚང་གི་དགེ་འདུན་པ་འདི་རེད། ད་དེ་འདྲའི་སྲོལ་འཛིན་མཁན་གྱི་ཆོས་གོས་རྣམ་པ་གསུམ་བཞེས་ཡོད་པ་དག་ལ་མ་གུས་པ་བྱས་ན་དེ་འདྲའི་སྡིག་པ་ཚབས་ཆེན་ཟིག་ཡོད་ནི་མ་རེད། ད་ཅིག་དགོན་པའི་སྒྲིག་ཁྲིམས་ཟེར་བོ་འདི་འདྲ། དགོན་པའི་ཅིག་ཁྲིམས་ཟེར་བོ་འདི་དེ་མོ་ཟིག་ཁ་ལ་ཁྱེར་ནས་ལས་ངན་མ་གསོག་ཁྱོས་ལས་ངན་མ་བྱ། ད་རུང་དཔེར་ན་རྒྱུད་པའི་ཕྱག་བཞེས་ཀྱི་ངོས་ནས་བསམ་བློ་བཏང་ནས་ཡིན་ན། དཔེར་ན་སྔགས་ཕྱོགས་ནས་ཡིན་ན། ཆོ་ག་ཚིག་གཅིག་དང་། ཕྱག་ལེན་གྱི་ངོས་ཐད་ནས་དཔེར་ན་ཕྱག་རྒྱ་ཟིག་བཅར་དང་། ཐ་ན་སྤྲིན་མཛུབ་དང་མཐེ་ཆུང་ཟིག་འགུལ་སྟངས་ཡན་ཆོད་ལ། མཛུབ་ཆུང་མ་ཟིག་འགུལ་སྟངས་ཡན་ཆོད་ལ་ཡང་། རྒྱུད་པའི་ཕྱག་བཞེས་ཟིག་ཡ་ཟིག་ཡོད་ནི་རེད། མི་འདྲ་བ་ཟིག་ཡོད་ནི་རེད། དེ་ཚོ་ལའང་ཁྱོས་ད་དོན་ཆུང་ཟིག་རེད། གལ་ཆུང་ཟིག་ད་སྐྱུར་མ་འཇོག་ཟེར། དེ་ཚོ། ཐ་ན་མཛུབ་མོ་ཟིག་འགུལ་སྟངས་ཡན་ཆོད་ཡང་བརྒྱུད་པའི་ཕྱག་བཞེས། གསང་སྔགས་ཀྱི་ཕྱག་བཞེས་ཟབ་མོ་རེད། འདི་ཆ་སྣང་ཆུང་རྩ་བ་ནས་བྱེད་ཉན་མ་རེད། སྔགས་ཟེར་བ་འདི་ང་ཚོ་གི་རང་བཤད་མི་ཐུབ་ནི་ཡ་མཚན་ཅན་ཟིག་ཡིན་ནི་རེད། སྔགས་ཕྱོགས་ཀྱི་ཅིག་རྒྱུ་འབྲས་གནད་འགག་ཅིག་ཕྲ་ཞིང་ཕྲ་བ་ནས་བཤད་པ་ཡིན། དེ་ན་ཁྱོད་རང་གི་རྒྱུད་པ་གྲྭ་ཚང་གི་དགེ་བསྐོས་བྱེད་དུས་ན་ཕྱག་ལེན་དང་། དེ་ནས་ལྷག་ཏུ་དགེ་འདུན་པ་ལ་སོགས་པའི་ཉེས་པ་འདི་སོགས་ལ་ཧ་ཅང་གཟབ་དགོས་ནི་རེད་གསུངས་ནས། ད་ཁིར་ཚང་གི་སློབ་མ་དང་ཁིར་ཚང་གི་གྲོགས་པོ། འོ་ད། འབྲས་མཐོང་རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར་ཚང་ལ་དེ་འདྲའི་གདམས་ངག་གནང་ཡོད་གི། དེའི་གདམས་ངག་དེ་ལ་བལྟས་ན་ཆི་ཟིག་གོ་ཟེར་ན། དགེ་འདུན་ཆོས་འཕེལ་ནི་རང་བཞིན་གྱི་མཁས་པ་སྐམ་པོ་ཟིག་མ་ཡིན་པར་ལས་རྒྱུ་འབྲས་གནད་དང་། བླ་མ་གོང་མའི་ཕྱག་བཞེས་སོགས་ལ་ཡང་ཕྲ་ཞིང་ཕྲ་བ་ནས་ཧ་ཅང་ཞིབ་ཚགས་ལྡན་པ་དང་། འོ་ཆི་ཟིག་ཡིན་ན་དེ་སོགས་ལ་ཧ་ཅང་གི་དོ་སྣང་མཛད་མཁན་གྱི་དེ་འདྲའི་བླ་མ་རྟོགས་ལྡན་ཉམས་ལེན་པ། ལྷག་ཏུ་ལས་རྒྱུ་འབྲས་ལ་འཛེམ་བག་ལྡན་པ། ད་དགེ་སྦྱོང་ཟིག་གི་ཆི་ཟིག་ཡིན་ན་ཐུགས་གཤིས་རྣལ་མ་དེ་བཞུགས་དགོས་ས་དེ་འདྲ་ཅིག་ཡིན་པ་ཧ་གོ་གི་རེད། ད་ངས་དེ་ནས་པར་རིས་ཅིག་བཏང་ཡོད་པ་དེ། ད་འབྲས་མཐོང་རག་ར་སྤྲུལ་སྐུ་ལ་དགེ་འདུན་ཆོས་འཕེལ་གྱིས་ལས་རྒྱུ་འབྲས་ཀྱི་སྐོར་ནས་ད་བཀའ་ཆོས་གནང་གོ་ནི་དེའི་རྣམ་པ་དེ་ད་པར་རིས་བྲིས་བཞག་ན་དེ་མོ་ཟིག་རེད། ད་ད་དུང་ཉིན་ཅིག་ཟིག་ག་འབྲས་མཐོང་རག་ར་སྤྲུལ་སྐུ་དགེ་འདུན་ཆོས་འཕེལ་གྱི་སྐུ་མདུན་ན་སོང་ནས། ད་དགེ་ཆོས་ལགས། ད་ཁོ་ཅིག་དེ་ནས་ཐེངས་རེ་ཅིག་ཚོགས་པ་འདྲ་དེ་མོ་འཚོགས་ནས། སྒྲུབ་པ་འདྲ་དེ་མོ་འཚོགས་ནས། ཁོང་གི་ལུས་པོ་ཅིག་ཚོགས་པའི་གྲལ་མགོ་ན་ཡོད་ན་ཡང་སེམས་འདི་ད་ཅིག་ཚོགས་པའི་གྲལ་རྔ་ལྟར་ཤོར་འགྱོ་གི། དེ་མོ་ཟིག་རེད་གསུངས་ཏེ། ད་དེའི་ནང་དོན་འདྲ་བོ་ད་ཁོང་ཅིག་སེམས་ལུས་ཆོས་གྲལ་ན་ཡོད་ན་སེམས་ཅིག་ད་འདོད་ཡོན་གི་ཕྱོགས། ལྷག་ཏུ་ཅིག་བུད་མེད་དྲ་འདི་མོ་གི་ཕྱོགས་སེམས་འཁོར་ནས་དེ་མོ་ཡིན་འདུག་གི། ད་ཐེངས་རེ་ཁོང་རང་ཉིད་ལ་ཡང་ངོ་ཚ་བོ་དེ་འདྲ་ཅིག་ཡོང་གི་འདུག་གི་ཟེར་ནས། ད་དགེ་འདུན་ཆོས་འཕེལ་ལ་དེ་འདྲ་ཞུས་པ་རེད། ད་དེ་དགེ་འདུན་ཆོས་འཕེལ་གིས་ད་དེ་ཆོས་ཉིད་ཅིག་རེད། རང་གི་སེམས་ཀྱི་གཤིས་ཀ་དེ་ད་འདོད་ཡོན་ལོངས་སྤྱོད་ཀྱི་ཕྱོགས་ལ་ཤོར་འགྱོ་རྒྱུ་དེ་སེམས་ཀྱི་ཆོས་ཉིད་ཅིག་ཡིན་ནི་རེད། ཡིན་ན་ཡང་རང་ཉིད་ཅིག་བཟང་ང་ཐུན་མོང་ཟིག་བྱེད་མ་ཐུབ་ན་སྐྱོན་གི་མ་རེད། ད་མི་ཐུབ་ས་ནས་རང་ཉིད་ཀྱིས་རང་ཉིད་ཀྱི་ཚོད་བཟུང་ནས་བསྡད་ན་ཆོག་གི་རེད། རང་གི་ནང་ནས་ཅིག་གང་ཡང་མ་ཐུབ་ན་ཕྱིའི་རྣམ་པ་གི་སྟེང་ནས་ཅིག་མིང་ཆེན་པོ་ཟིག་ཐོབ་ཆེན་པོ་ཟིག་གོ་གནས་ཆེན་པོ་ཟིག་ག་འདང་བརྒྱབ་ནས། ད་ཡི་ར་ཅིག་བླ་མ་དབུ་མཛད་ཟེར་བོ་འདྲ་ཅིག་ལྷ་རམས་པ་ཟེར་བོ་འདྲ་འདྲ། འདི་མོ་གི་ཅི་ནས་མིང་རྐྱང་ཟིག་ལ་ད་གལ་ཆེན་བྱས་ནས། དེ་འདྲ་ཡིན་ན་རྩ་བ་ནས་འགྲིག་གི་མ་རེད། རང་གི་རྒྱུད་ཚོད་དང་མཐུན་ནས་ལས་ཀ་ལས་དགོས་ནི་རེད། ད་ཁྱོད་དངོས་གནས་ཅིག་བུད་མེད་དང་འདི་མོ་གི་ཕྱོགས་ནས་ཁྱོད་ཅིག་ཡག་པོ་མ་ཡོང་ན། ད་ཁྱོད་རང་ཉིད་སྡུག་ས་ནས་སངས་རྒྱས་ཀྱི་བསྟན་པ་ལ་མ་གནོད་ནི། སངས་རྒྱས་ཤཱཀྱ་ཐུབ་པ་ལ་དབུ་སྐོར་མི་ཐེབས་ནི་ཟིག་གིས་སྡུག་ས་སྙོམས་ས་ནས་འདུག་ཐུབ་ན་ད་ཧ་ཅང་ཡག་པོ་ཡིན་ནི་རེད། རང་སྲོག་བཟུང་ནས་འདུག་དགོས་ནི་རེད། ད་ཞལ་ཏ་ཟིག་གནང་བ་རེད། ད་དེའི་ནང་དོན་གཙོ་བོ་ཆི་ཟིག་ཟེར་ན། ད་ཁྱོད་གྲྭ་བ་ཡག་པོ་བྱེད་ཐུབ་ན་འགྲིག་གི་རེད། ད་མ་ཐུབ་ན། ནང་ནས་གྲྭ་བ་ཡག་པོ་བྱེད་མ་ཐུབ་ན་ད་རྣམ་པ་གི་སྟེང་ནས་ཅིག་ད་བླ་མ་སྤྲུལ་སྐུ་མིང་གོ་གནས་ཅིག་ཨེ་ཐོབ་བསམ་ནས་རང་གི་ནང་རུལ་སུངས་དུ་གྱུར་འདུག་ན་ཕྱིའི་རྣམ་པ་གི་སྟེང་ནས་དབུ་སྐོར་དེ་འདྲ་མི་བྱེད་རྒྱུ་ད་ཧ་ཅང་གལ་ཆེ་བ་རེད། དེ་འདྲ་ད་གསུང་མཛད་གནང་ཡོད་པ་དེ་མོ་ཟིག་རེད། ད་དུང་ཁིར་ཚང་ང་ད་སློབ་མ་ཅིག་གིས་ད་དགེ་འདུན་ཆོས་འཕེལ་ལགས་ཁྱེད་དངོས་གནས་ད་འདི་འདྲ་ཡོན་ཏན་པ་ཆེན་པོ། བོད་ཙམ་དུ་མ་ཚད་རྒྱ་གར་འཕགས་པའི་ཡུལ་ནའང་མ་ཧཱ་པཎྜི་ཏ་དགེ་འདུན་ཆོས་འཕེལ་ཟེར་ནས་པཎྜི་ཏའི་མཚན་བཞག་ཡོད་ཚེ་མཚན་ཐོབ་ཡོད་ཚེ་དེ་འདྲའི་སྐུ་ཡོན་ཆེན་པོ་ཡོན་ཏན་ཆེན་པོ་ཅན་གི་བླ་མ་ཟིག་རེད། ད་ཁྱེད་ཀྱི་འདི་འདྲའི་ཅིག་ན་བཟའ་ཡིན་ན་ད་ཅིག་སྐྱ་མིན་སེར་མིན་གི་འདི་འདྲའི་ཅིག་ཕུ་རུང་ཅན་འདི་འདྲ་ཅིག་གོན་འདུག་ན་མི་ཡག་གི། ད་ཁྱེད་ཀྱི་ཅིག་གྲྭ་ཆས་གྲྭ་དག་ཟིག་བྱས་བཞག་ན་དེའི་དགའ་གི་ཞེས་ནས་སློབ་མ་སྐོར་ཅིག་གིས་ཡར་དགེ་འདུན་ཆོས་འཕེལ་ལ། ད་དེ་འདྲ་ཟིག་དགེ་འདུན་ཆོས་འཕེལ་ཡར་ཞུས་དུས། ད་དགེ་འདུན་ཆོས་འཕེལ་གིས་ཆི་གསུངས་ནི་རེད་ཟེར་དུས། ད་ཕར་ལྟར་སྣང་ལ་ཅིག་མཛེས་པོ་ཡག་པོ་རྫིག་པོ་ཟིག་བྱེད་རྒྱུ་ད་ལས་སླ་མོ་ཟིག་ཡིན་ནི་རེད། ད་རྩ་མོ་ཟིག་ཡིན་ནི་རེད། ང་རང་གི་གྲྭ་ཆས་ཟིག་གོན་ནས་ཅིག་བན་དེའི་གོན་པ་ཟིག་གྲྭ་བའི་གོན་རྒྱུ་ཟིག་གོན་བཞག་ན། ཧ་ཅང་འདྲ་ཆགས་པོ། ད་ཅིག་ལྟ་ས་སྟབས་བདེ་བོ། དངོས་གནས་དགེ་འདུན་ཆོས་འཕེལ་ཟེར་རྒྱུ་ད་གཟན་ཤམ་ཐབས་ཡིས་ཆོས་གོས་རྣམ་གསུམ་ལེགས་གསོལ་བྱུང་འོང་ན་དགེ་འདུན་ཆོས་འཕེལ་ཡོན་ཏན་ཆེན་པོ་རེད། ཚང་མས་དད་པ་འཇོག་ལུགས་ས། དེ་འདྲ་འདྲ་ཆགས་པོ་ཟིག་ཁོ་ཡོང་ཐུབ་ཀི་རེད། ད་ཡིན་ན་ཡང་། ད་ང་རང་གི་སངས་རྒྱས་ཤཱཀྱ་ཐུབ་པ་ལ་དབུ་སྐོར་རྩ་བ་ནས་གཏོང་གི་མིན། སངས་རྒྱས་བཅོམ་ལྡན་འདས་ལ་དབུ་སྐོར་མགོ་སྐོར་རྩ་བ་ནས་གཏོང་གི་རྒྱུ་མིན། ངས་གྲྭ་ཆས་ཟིག་གྱོན་ནས་ བཙུན་པ་མ་ཡིན་ན་ཡིན་མདོག་བླ་མ་མ་ཡིན་ན་ཡིན་མདོག་སྔགས་པ་མ་ཡིན་ན་ཡིན་མདོག་དེ་འདྲ་བྱས་ནས་ད་མགོ་སྐོར་བཏང་ནས་ན། མི་ལ་ཡང་མགོ་སྐོར་བཏང་། སངས་རྒྱས་ལ་ཡང་མགོ་སྐོར་བཏང་། ད་དེ་འདྲ་བྱས་ན་རྩ་བ་ནས་འགྲིག་གི་མ་རེད། དེ་རིང་ང་རང་གི་ད་ཆི་ཟིག་རེད་ན། ང་རང་ཁྱིམ་པ་ཟིག་ཡིན་ན་ཁྱིམ་པའི་གོན་གྱི་གོན་ནས། འོ་ད་དེ་མོ་བྱས་ན་ད་འགྲིག་གི་རེད་གསུངས་ནས། ད་དགེ་འདུན་ཆོས་འཕེལ་གི་གྲྭ་ཆས་ཡང་སྐབས་དེ་དུས་ནབ་ཁ་མ་ཉན་པ་དེ་མོ་རེད། འདི་ཚོ་གི་ཆི་མཚོན་གི་ཟེར་ན། དངོས་གནས་དགེ་འདུན་ཆོས་འཕེལ་ཟེར་ཡ་ད་ཕྱི་མཚུངས་ནང་མཚུངས་གི་མི་ཟིག་ཡིན་པ། ད་ཅིག་བླ་མ་གྲུབ་ཐོབ་འཁྲབ་གོ་ནི་འདྲ། ཡོན་ཏན་མེད་ན་ཡོད་མདོག་བསླབ་ཁྲིམས་མེད་ན་ཡོད་མདོག་ཡེད་གོ་ནི་དེ་མོ་གི་རྣམ་པ་ཟིག་མི་སྟོན་ནི། ད་གང་ཟག་ཟིག་ཡིན་པ། དེ་མཚོན་གི། ད་གཙོ་བོ་དགེ་འདུན་ཆོས་འཕེལ་གི་ནང་གི་ཡོན་ཏན། དེའི་ཆ་དང་ང་རང་གི་བསམ་ན་ཧ་ཅང་ད་འདི་ཚོ་གི་མཚོན་ཐུབ་ཡ། འོ་དེ་འདྲ་ཟིག་རེད་བསམ་གི། ད་དེ་འདྲ་བྱས་ནས་ཁིར་ཚང་གི་གྲྭ་ཆས་ནབ་རོགས་མ་བྱས། ད་རྒྱུན་དུ་ཁིར་ཚང་གི་ཁྱིམ་པའི་གོས་ལྟ་བུ་ཟིག་མནབས་ནས། ད་ལྭ་བ་གཡང་ཤམ། ལྭ་བ་འཕུར་རོང་ཅན་དེ་འདྲ་ཟིག་མནབས་ནས་ད་བཞུགས་པ་རེད། འོ་ད་དེ་ལྟ་བུ་ཟིག་རེད། ཁིར་ཚང་གི་སྐུ་ཉམས་ལ་སྦྱར་ནས། ད་རྒྱུས་ལོན་བྱས་ན་དངོས་གནས་དགེ་འདུན་ཆོས་འཕེལ་ཟེར་དེ་ཡང་ཉམས་ལེན་པ་དང་། ཧ་ཅང་ཐུགས་རྒྱུད་ཡག་པོ་ཡོད་ས་དེ་འདྲ་ཟིག་ཡིན་པ་མཚོན་ཐུབ་གི། ཡང་རྣམ་པ་གི་སྟེང་ནས་ཅིག་ཁིར་ཚང་མཚར་བོ་འདྲ་བོ་དེ་འདྲ་ཡང་ཡོད་ས་རེད། ད་ད་དུང་གཅིག་གི་གཏམ་རྒྱུད་ཟེར་གོ་ན་འདྲ་གི། ད་དེ་མོ་འདྲ་ཁ་ཤས་ཞུས་ན། ད་ཉིན་གཅིག་ཟིག་ག་དགེ་འདུན་ཆོས་འཕེལ་གི་གྲོགས་པོ་འདྲ་དེ་མོ་མྱི་མང་པོ་ཟིག་མཉམ་དུ་འཛོམས་དུས། ད་འགའ་རེ་གིས་དགེ་འདུན་ཆོས་འཕེལ་ལ་ཁ་མཚར་ཞེ་མཚར་གི་ཚུལ་དུ། ད་དགེ་འདུན་ཆོས་འཕེལ་ཁྱོད་རང་དངོས་གནས་ཐབས་སྡུག་པོ་རེད། ད་ཁྱོད་མི་ཚེ་འདིའི་སྟེང་ཁོ་ཅིག་ཧ་ཅང་མཁས་པ་ཡིན་དེ་འདྲ་ཟིག་འདྲི་ད། བུད་མེད་ཡག་པོ་གཅིག་ཡང་ད་བུད་མེད་མཛེས་མ་ཟིག་ཡང་འཕྲད་མ་ཐུབ་ནི་རེད། ད་ནི་སྔན་ཆད་ཁྱོད་རང་བཙོན་ཁང་ནས་ཐོན་དུས་ད། ཆོས་སྒྲོན་ཟེར་བ་དེ་འདྲ་གི་བུ་མོ་ཟིག་ཁྲིད་ཡོད་པ་དེ་ནི་ཧ་ཅང་ཁ་ཆེན་པོ་ཅན། སྣ་ལེབ་ལེབ་ཅན་དེ་འདྲ་ཞིག་བུ་མོ་བཙོག་པ་ཟིག་རེད། ད་དེ་རིང་སང་ཉིན་གི་ཚེ་བརྟན་གཡུ་སྒྲོན། ད་སྐབས་ད་དགེ་འདུན་ཆོས་འཕེལ་གི་མཛའ་གྲོགས་ཚེ་བརྟན་གཡུ་སྒྲོན་ཡིན་ས་རེད། དེང་སང་གི་ཚེ་བརྟན་གཡུ་སྒྲོན་ནི་ད་ཁ་ངོ་མི་ཡག་པར་མ་ཟད། འཕོངས་ཡང་ཧ་ཅང་ཆེན་པོ་ཞིག་ཡོད་གི། ཨོང་ཀོ་ཡང་ཧ་ཅང་ཆེན་པོ་ཞིག་ཡོད་གི། དེ་འདྲའི་འཕོངས་ཆེན་མ་ཟིག་རེད་ད། ཡ། ད་དངོས་གནས་ཁྱོད་རང་ཐབས་སྡུག་རེད། ད་བུད་མེད་མཛེས་མ་ཞིག་ཡང་མ་ལོན་ནི་རེད་ཟེར། དེ་འདྲའི་ཁ་བརྡ་ཡས་པ་རེད། ད་ཁིར་ཚང་གྲུབ་ཐོབ་གི་རྣམ་པ་འདྲ་རེད། ནམ་རྒྱུན་ཅིག་བུད་མེད་ཚ་དེ་མོ་གི་ཕྱོགས་ནས་ཁ་བརྡ་མང་པོ་གནང་ཡ། ཞལ་བརྡ་ཡང་མང་པོ་གནང་རྒྱུ་ཡོད་པ་དེ་མོ་ཡིན་ནི་རེད། ད་དེ་འདྲའི་གྲོགས་པོ་ཞིག་གིས་དགེ་འདུན་ཆོས་འཕེལ་ལ་ཞལ་མཚར་གི་ཚུལ་དུ་དེ་འདྲ་བཤད་དུས་དགེ་འདུན་ཆོས་འཕེལ་གིས། ངས་བུད་མེད་མཛེས་མ་མ་ལོན་ནི་མ་རེད། ད་ཁོ་རྒྱ་གར་ར་འགྱོ་དུས་དབྱིན་ཇི་དང་། དབྱིན་ཇི་གི་བུ་མོ་དང་། རྒྱ་གར་བག་པོ་གི་བུ་མོ། ཁམས་པའི་ཚོང་དཔོན་གྱི་བུ་མོ། ད་མཛེས་མ་ཧ་ཅང་སྙིང་རྗེ་བོ་དག་དག་གིས་ཁོ་ཚུར་རེ་ཡ་བཏོན་ནས། ད་དགེ་འདུན་ཆོས་འཕེལ་ང་རང་ཚོ་མཉམ་དུ་ཆང་། ད་དགེ་འདུན་ཆོས་འཕེལ་ལ་ཆང་ས་རྒྱག་ཟེར་ནས་མཉམ་དུ་འདུག་ཟེར་ནས་ཁོ་ཚུར་རེ་ཡ་བཏོན་པ་ཡིན། ད་ཁོས་དེ་ཚོ་དང་ལེན་མ་བྱས། ད་དུང་ཁོ་ཉིན་ཞིག་ཟིག་ག་ད་ཁྲི་བྱང་རིན་པོ་ཆེ་གིས། ད་ར་ཚ་ཞག་གི་ཨ་ཅག་ཁྱེད་གཉིས་ཀ་ད་ར་ཚ་ཞག་གི་མྱི་ཟིག་གི་མྱིང་ཡིན་ས་ར། དེའི་ཨ་ཅག་བུ་མོ་ཁྱེད་གཉིས་ཀ་ཆང་ས་བརྒྱབ་ན་ཡག་པོ་འདུག་ཅེས་ང་ལ་བཤད་ཀྱང་། ད་ངས་ཁོང་གི་སྐད་ཆ་དེ་བདག་པོ་མ་བརྒྱབ། དང་ལེན་མ་ཡས། ཁྲི་བྱང་རིན་པོ་ཆེ་གིས་ཡང་ཁོ་ད་བུ་མོ་མཛེས་མ་ཞིག་ངོ་སྤྲོད་ཡས། ད་དེ་ཡང་ཁོ་དང་ལེན་མ་ཡས། ད་དུང་ལྷག་པར་དུ་འབྲས་མཐོང་གི། ད་འབྲས་མཐོང་གདོང་ཚང་གི་སྲས་མོ། ཧ་ཅང་མཛེས་མ་ཟིག་ཡོད་ནི། ད་དེ་ཁོ་ཧ་ཅང་འདོད་པ་ཆེན་པོའི་སྒོ་ནས་ཁོ་དང་མཉམ་དུ་ཆང་ས་རྒྱག་ཟེར་ནས་དེ་འདྲ་བྱས་ད། བུ་མོ་དེ་ཆི་ཟེར་ནི་ཟེར་ན། དགེ་འདུན་ཆོས་འཕེལ་དང་མཉམ་དུ་ཆང་ས་རྒྱག་ཟེར་ན་གཉེན་སྒྲིག་རྒྱུ་བོ་རེད། གཉེན་སྒྲིག་རྒྱུ་མ་ལོན་ན། ད་ང་རང་ཇོ་མོ་བྱེད་ཀྱི་ཡིན། བཙུན་མ་བྱེད་ནི་ཡིན་ཟེར་ནས་དེ་རིགས་ཀྱི་སྐད་ཆ་བཤད་པ་རེད་དེ། ད་ཁོས་དང་ལེན་མ་བྱས་ནི་ཡིན། གལ་ཏེ་ཁྱེད་ཚོ་ཟིག་ནང་ན་ཟིག་ནས། ད་གདོང་ཚང་གི་སྲས་མོ། འབྲས་མཐོང་གདོང་ཚང་གི་སྲས་མོ་འདྲ་ཡིན་ན་དམག་དཔོན་ཆེན་མོའི་སྲས་མོ་རེད་མོ། ད་དེ་ཚོ་ད་ན་ཟིག་ནས་ཆང་ས་བརྒྱབ་ཚར་ཡོད་ཀྱི་རེད་དེ། ཁོས་ད་འདང་བརྒྱབ་ནས་དེ་ཚོ་གཅིག་ཀྱང་དང་ལེན་མ་བྱས་པ་ཡིན། ད་དེ་འདྲ་བཤད་འདུག་ད་ང་དགེ་འདུན་ཆོས་འཕེལ་ཟེར་ཡ་དེ་མི་རང་དབང་ལ་དགའ་ནས། མི་གཞན་གྱིས་ནམ་རྒྱུན་ཨོ་དགེ་འདུན་ཆོས་འཕེལ་ལ་ཁྱོད་འདི་འདྲ་གྱིས་དེ་འདྲ་གྱིས་རེད་ནས་ཁོ་ཚུར་ར་ཅིག་སྐད་ཆ་ལབ་འདུག་ནི་ཟིག་ཁོ་མི་དགའ་གི། ཁོ་རང་དབང་ལ་ཧ་ཅང་དགའ་ནི་རེད། ད་དེའི་རྒྱུ་མཚན་གྱིས་ཁོ་ཚོ་དང་ལེན་མ་བྱས་ནི་ཡིན། ཁོ་ཚོ་དེ་འདྲ་མི་ཆེན་པོ་དང་སྐུ་དྲག་གི་སྲས་མོ་དེ་འདྲ་ཡིན་དུས། ད་དཔེ་ཟིག་བཞག་ན་མདུན་ཐུང་གི་བུ་མོ་འདྲ་ཟིག་མཚོན་ཁ་ཡིན་ན་ཁོང་གཉིས་ཆང་ས་བརྒྱབ་བཞག་ན། མོ་ཧ་ཅང་གཟུགས་མཛེས་པོ་སྙིང་རྗེ་བོ་དེ་འདྲ་ཟིག་ཡིན་ནི་རེད། ད་དུང་ཁོ་ལ་ཡང་ཧ་ཅང་དགེ་འདུན་ཆོས་འཕེལ་ཁོ་རང་ལ་ཧ་ཅང་དགའ་ནི་རེད། ཡིན་ན་ཡང་། ཡིན་ན་ཡང་ད་མདུན་ཐུང་གི་སྲས་མོ་དེ་ཁོ་ལ་ནམ་རྒྱུན། དགེ་འདུན་ཆོས་འཕེལ་ལགས། ཁྱེད་ཀྱིས་ཕྱིང་བ་གྱོན་ནོ་ད་ཕྱིང་བ་གི་ན་བཟའ་གྱོན་ནོ་དང་མི་འགྲིག་དེ་ནས་ད་ཆི་ཟིག་རེད་ན། ཁྱོད་རང་འགྲོ་སྟངས་མི་ཡག་གི་ཟེར་ནས་ཁོ་གོན་པ་གོན་སྟངས་དང་འགྲོ་སྟངས་ཡན་ཆད་ད་རྩོབ་ཀྱི་རེད་ཟེར། ད་བུ་མོ་ཟིག་གི་ཁོ། ཐ་ན་ཟ་མ་ཟ་སྟངས་གོན་པ་གོན་སྟངས་སྐད་ཆ་བཤད་སྟངས་ཚང་མ་ཨོ་ད་ཁྱོད་འགྲིག་གི་མི་འདུག་ཁྱོད་དེ་འདྲའི་ཆ་ལ་ཆོ་ལེ་ཟིག་རེད་ཟེར་ནས། ད་ཁོ་དེ་ཚོ་ཚང་མ་བསྒྱུར་བཅོས་ཡེད་གི་རེད། ད་ཁོ་རྒན་མོ་ཟིག་བུད་མེད་ཟིག་གི་ཐ་ན་ཟ་མ་ཟ་ལུགས་སྐད་ཆ་བཤད་སྟངས་ཡན་ཆད་ཁོ་བསྒྱུར་བཅོས་ཡེད། ད་འགྲིག་མི་འགྲིག་འདི་འདྲ་གྱིས་འདི་འདྲ་གྱིས་ཟེར་ནས་སློབ་འདུག་དགོས་ན་ད་ཁོ་དགེ་འདུན་ཆོས་འཕེལ་ངོ་ཚ་ཡ་རེད། ཁོ་རང་རྒྱ་གར་དུ་སྡོད་པའི་སྐབས་སུ་ཡིན་ན། ད་ང་ལ་རྒྱ་གར་བ་རྣམས་ཀྱིས་ཆི་ཟེར་འདི་ཟེར་ན་མ་ཧཱ་པཎྜི་ཏ་དགེ་འདུན་ཆོས་འཕེལ་ཟེར་ནི་རེད། ད་ད་སྐབས་བུད་མེད་ཅིག་གིས་ཐ་ན་ཟ་མ་ཟ་ལུགས་སྐད་ཆ་བཤད་ལུགས་ཡན་ཆད་པོ་ཁོར་སློབ། ད་དེ་ཧ་ཅང་ཐབས་སྐྱོ་བོ་ཡིན་ནི་རེད། དེའི་རྒྱུ་མཚན་གྱིས་ཁོ་རང་ཚོ་དེ་འདྲའི་མི་ཆེན་གྱི་སྲས་མོ་དང་བུ་མོ་ཚོས་ཁོ་ཚུར་ར་ཅིག་ཆང་ས་རྒྱག་ཟེར་ནས་སྐད་ཆ་ལབ་ན་ཡང་ཁོས་དང་ལེན་མི་བྱེད་ཀྱི་རྒྱུ་རྐྱེན་དག་ཡིན། ཁོས་སྐད་ཆ་འདི་སྐྱག་རྫུན་བཤད་པ། དེ་འདྲ་རྫུན་བཤད་པ་རྩ་བ་ནས་མིན། འོ་དེ་འདྲ་བཤད་པ་རེད། དེ་ར་ད་ཁྱོད་ཚོས་བཤད་པའི་ཆོས་སྒྲོན་དང་ཚེ་བརྟན་གཡུ་སྒྲོན་གཉིས་ཀ་འདྲ་ཟིག་ན། ད་ཁོ་དེ་གཉིས་ཀའི་གྲྭ་བ་མཉམ་དུ་འདུག་སྐྱེ་བོ་ཆི་ཟིག་རེད་ཟེར་ན། ད་ཁོང་གཉིས་ཀ་དང་མཉམ་དུ་བསྡད་ན་ང་རང་ལ་ད་རང་དབང་ཆ་ཚང་ཡོད་ནི་རེད། དཔེར་ན་དེ་རིང་དགེ་འདུན་ཆོས་འཕེལ་ཁོ་རང་གོན་པ་གཅིག་ཀྱང་མ་གོན་ན་གཅེར་བུ་དམར་ཧྲེང་གིས་བུད་སོང་ན་ཡང་། ཨོ་དགེ་འདུན་ཆོས་འཕེལ་ཁྱོད་འགྲིག་མི་འདུག་ཟེར་ནས་ཁོང་གཉིས་ཀྱིས་ཁོ་སྐད་ཆ་དེ་འདྲ་ལབ་གི་མ་རེད་ཟེར། དེའི་རྒྱུ་མཚན་གྱིས་ཁོང་གཉིས་ཀ་དང་མཉམ་དུ་ཁོ་ཆང་ས་བརྒྱབ་ཁོ་མཉམ་དུ་བསྡད་ན། ད་ཁོ་རང་དབང་ཆ་ཚང་ཡོད་ནི་རེད། ཨོ་དེ་འདྲ་ཟེར་ནས། ད་ཆི་ཟིག་རེད་ཟེར་ན་སྐད་ཆ་དེ་འདྲ་ཡང་ལབ་ཀྱི་ལོ། ཨོ་དེ་འདྲ་ཟིག་རེད། ད་དེ་འདྲ་བཤད་པའི་ལོ་རྒྱུས་ཟེར་དགོས་ན་དེ་འདྲའི་ཡང་ཅིག་ཡ་མཚན་གི་དགེ་འདུན་ཆོས་འཕེལ་གི་རྩོམ་ཚུལ་དེ་འདྲ་ནང་འཁྲུག་གི་ལོ་རྒྱུས་ཡང་ཡོད་གི། ད་དེ་ནས་ངས་འདི་ན་པར་རིས་ཟིག་བཏང་པ་དེ། ད་དགེ་འདུན་ཆོས་འཕེལ་དང་ཁོ་ཚང་གི་སྐུ་ཟླ་ཚེ་བརྟན་གཡུ་སྒྲོན་རྣམ་པ་གཉིས་ཀ། ད་བོད་སྡེ་བ་གཞུང་གི་སྐུ་དཔོན་སྟག་བྲག་གི་ཕྱག་མཛོད་ཆེན་མོ་ཚང་གི་གདན་འདྲེན་ཡིན་ནི། ད་དེའི་མགྲོན་ཐོག་ག་སོང་ན་དེའི་རྣམ་པ་ཟིག་རེད། ད་ཉིན་ཅིག་ཟིག་ག་སྟག་བྲག་གི་ད་ཕོ་བྲང་གི་ཐོག་སྒང་ལ། ད་དེ་སྟག་བྲག་ཚང་གི་ཕྱག་མཛོད་ཆེན་མོ་ད་ཧ་ཅང་ད་མི་དབང་ཆེན་དེ་འདྲ་ཟིག་ཡིན་ས་རེད། ད་ཨ་མདོ་བྱམས་པ་ཡང་དེ་འདྲ་བཤད་ཡོད་ནི་རེད། ད་ཕྱག་མཛོད་ཆེན་པོ་ད་ཧ་ལས་པ་དབང་ཆེན་རེད། ད་སྡེ་བ་གཞུང་གི་བྱ་བ་ཆི་ཟིག་སྒྲུབ་ན་མ་སྒྲུབ་ན་གཙོ་བོ་ཕྱག་མཛོད་གི་ད་ཐག་བཅད་ན་འགྲོ་དགོས་ནི་དེ་མོ་ཅིག་ཡིན་ནི་རེད། དེ་འདྲ་སོང་ག་ད་ཉིན་ཅིག་ཟིག་ག་སྟག་བྲག་ཚང་གི་ད་ཕོ་བྲང་གི་སྟེང་ལ། ད་ཕྱག་མཛོད་ཆེན་མོ་གསོལ་སྟོན་ཟིག་བཤམས་ནས། ད་སྡེ་བ་གཞུང་གི་སྐུ་དྲག་ཚང་མ་དེའི་སྟེང་མགྲོན་བསུ་ཡིས། བཀའ་ཤག་ཚང་མ། བཀའ་ཤག་དང་དེའི་སྲས་སྲས་མོ་ཚང་མ། ད་མགྲོན་བསུ་ཡིས་དེ་འདྲ་ཡིན་ནི་རེད། ད་སྐབས་དེ་དུས་ཕྱག་མཛོད་ཚང་ད་དགེ་འདུན་ཆོས་འཕེལ་གི་སློབ་མ་ཡིན་ཟིག་ད། ནམ་རྒྱུན་དགེ་འདུན་ཆོས་འཕེལ་ཕྱག་མཛོད་ཀྱི་སྐུ་མདུན་ན། ད་སློབ་ཁྲིད་ཡིན་ནས་དེ་འདྲ་འགྲོ་དགོས་ཟིག་ད་ཁོ་སློབ་ཁྲིད་ཡིན་ནས་འགྲོ་གི་སྒང་ལ། ད་ཕྱག་མཛོད་ཆེན་མོ་བཞུགས་ཁྲིའི་སྟེང་ན་ཡོད་ནི་རེད། ད་ཁོ་དེ་འདྲའི་ཕྱག་མཛོད་ཆེན་མོ་སྐུ་མདུན་ན་ཐོན་དུས་ཕྱག་མཛོད་ཆེན་མོ་བཞུགས་ཁྲིའི་སྟེང་ན་ཡོད། ད་ཁོ་དགེ་འདུན་ཆོས་འཕེལ་ཁོང་སླེབས་བཞག་དུས་ཕྱག་མཛོད་ཆེན་མོ་བཞུགས་ཁྲིའི་སྟེང་ནས་མར་བབས་པ། དགེ་ཆོས་ལགས་ཁྱེད་ཕེབས་རོགས། ཁྱེད་བཞུགས་ཁྲིའི་སྟེང་ནས་བཞུགས་རོགས་ཟེར་ནས་ཁོ་དེ་འདྲ་ཟེར་བ་རེད། སྐབས་དེ་དུས་ཁོ་འཛེམ་དོགས་མེད་པར། ད་ཕྱག་མཛོད་ཆེན་མོ་བཞུགས་ཁྲིའི་སྟེང་ནས་མར་ཁ་འཁོར་བཞུགས། དེ་ནས་ད་སློབ་ཁྲིད་ཡེད་ཀྱིན་དུ་ཟེར་བ་ག་ཨ་མདོ་བྱམས་པ་ག་ཁྱོད་ཆི་འདྲའི་མྱི་སྤོབས་པ་ཅན་ཟིག་འདུག་སྐྲག་རྒྱུ་མེད་ནི། ཕྱག་མཛོད་ཆེན་མོ་ཟེར་ན། སྡེ་བ་གཞུང་གི་ད་ཅིག་ཡོད་ན་མེད་ན་འོ་རེད། དོན་དག་ཆེ་མ་ཆུང་གསུམ་ཚང་མ་ཐག་བཅད་ནོ་ཕྱག་མཛོད་ཆེན་མོ་རེད། ཁྱོད་དེའི་བཞུགས་ཁྲིའི་སྟེང་སོང་མར་ཁ་འཁོར་རེ་ཁྱོད་སྐྲག་རྒྱུ་མེད་ནི་ཟེར་དུས་དགེ་འདུན་ཆོས་འཕེལ་གི་བོ་དེ་ཅང་སྐྲག་དགོས་དོན་མེད་གི། ང་རང་མི་ཟིག་རེད། ངས་ཡང་མི་གི་ཐོབ་ཐང་རྩོད་ལེན་ཡེད་ནི་རེད། ད་དུང་ཕྱག་མཛོད་སང་ཆི་བཤད་དང་ཁོའི་སློབ་མ་ཡིན་ནི་རེད། ད་ཁོ་དེ་ནས་ཅང་སྐྲག་གི་མ་རེད་ཟེར་ནས་དེ་འདྲ་གསུངས་ཡོད་ག་ད་ལྟ་ན་ཕྱག་མཛོད་ཆེན་མོ་ཚང་གི་ད་སྐུ་དྲག་ཚང་མ་གསོལ་སྟོན་ན་གདན་འདྲེན་ནས་དུས་ད་དགེ་འདུན་ཆོས་འཕེལ་ཁུར་གི་དགེ་རྒན་ཡིན་ནི་རེད། དེའི་རྒྱུ་རྐྱེན་གི་རྒྱུ་མཚན་དག་གི་དགེ་འདུན་ཆོས་འཕེལ་གསོལ་སྟོན་ལ་གདན་དྲངས་པ་རེད། ད་སྐབས་དེ་དུས་ན་སྐུ་དྲག་ཚོ་དེ་ནས་གདན་དྲངས་ཀྱི་མེད་ཅིག་དེའི་བཙུན་མོ་དང་བུད་མེད་ཚང་མ་དེ་གདན་དྲངས་ཡོད་ས་མ་རེད། ད་དགེ་འདུན་ཆོས་འཕེལ་ལ་ཁྱེད་རང་ཕེབས་ཟེར་རྒྱུ་མ་གཏོགས། སྐུ་ཟླ་ཚེ་བརྟན་གཡུ་སྒྲོན་ཡང་ཁྲིད་ཤོག་ཟེར་ནས་དེ་འདྲ་རྩ་བ་ནས་བཤད་ཡོད་ས་མ་རེད། ད་མ་བུ་དེས་དགེ་འདུན་ཆོས་འཕེལ་ལ་ཁྱེད་རང་གསོལ་སྟོན་ལ་ཕེབས་ཤོག་ཟེར་དུས་ད་དགེ་འདུན་ཆོས་འཕེལ་གི་དེ་རིང་ད་སྡེ་པ་གཞུང་གི་ཕྱག་མཛོད་ཆེན་མོ་གསོལ་སྟོན་འདི་ཧ་ཅང་ད་ཟ་མ་ཞིམ་པོ་ཟ་རྒྱུ་ཡོད་ཀྱི་རེད། ད་ཚེ་བརྟན་གཡུ་སྒྲོན་ན་ང་རང་གཉིས་ཀ་མགྲོན་ཐོག་ལ་འགྲོ་ཟེར་ནས་དེ་འདྲའི་སྐད་ཆ་ལབ་པ་རེད། སྐབས་དེ་དུས་ད་ཚེ་བརྟན་གཡུ་སྒྲོན་གི་དེ་རིང་བོད་སྡེ་པ་གཞུང་གི་སྐུ་དྲག་མི་གང་དྲག་དྲག་དེ་ཚང་མ་ཡོད་ཀྱི་རེད། ད་ང་རང་འགྲོ་ཕོད་ཀྱི་མ་རེད། དེ་འདྲའི་སྐད་ཆ་ལབ་ན་ཡང་དགེ་འདུན་ཆོས་འཕེལ་གི་ཅི་ཟིག་འགྲོ་མི་ཕོད་ཀྱི་ནི། འགྲོ་མི་ཕོད་ཀྱི་ཅི་ཡོད་མ་རེད། མགྲོན་ལ་བོས་ན་འགྲོ་དགོས་ནི་རེད་ཟེར་ནས། ཅང་ངོ་ཚ་རྒྱུ་ཡོད་ནི་མ་རེད། ད་འགྲོ་ཟེར་ནས་དེ་ནས་ཚེ་བརྟན་གཡུ་སྒྲོན་ད་བཙན་པོ་ཡིས་ཁྲིད་སོང་བ་རེད་ཟེར། གསོལ་སྟོན་འདིའི་ཀ་ལ། ད་ཁྲིད་ནས་དགེ་འདུན་ཆོས་འཕེལ་སྔོན་དང་ཚེ་བརྟན་གཡུ་སྒྲོན་དེའི་རྗེས་སུ་ད་འབྲངས་ནས་ཁོ་རྣམ་པ་གཉིས་ཀ་ད་གསོལ་སྟོན་བཤམས་ས་གི་སྒོ་ཁ་ལ་སླེབས་སོང་བ། ད་སླེབས་དུས་སྐུ་དྲག་གཙོ་བོས་ད་དགེ་འདུན་ཆོས་འཕེལ་ད་གྲལ་གི་ཡར་སྟོད་ན་སྐུ་དྲག་ཚང་མ་བཞུགས་ས་ན་དགེ་འདུན་ཆོས་འཕེལ་ལ་བཞུགས་ཁྲི་དེ་ན་གཏན་འཁེལ་ཡོད་པ་དེ་ཡར་ཁྲིད་ནས་ཚེ་བརྟན་གཡུ་སྒྲོན་དེ་ནས་ད་བཀག་ག་ད་ཁྱེད་རང་འདི་ནས་འགྲོ་ཆོག་མ་རེད། ད་གྲལ་ལ་གོ་རིམ་ཡོད་ནི་རེད་ཟེར་ནས་དགེ་འདུན་ཆོས་འདིའི་ཚེ་བརྟན་གཡུ་སྒྲོན་སྒོ་ལམ་མཚམས་ནས་རྐུབ་སྟེགས་ཅིག་གི་སྟེང་བཞག་དེ་མོ་ཡིན་ནི་རེད། ད་ཡིན་ན་ཡང་དགེ་འདུན་ཆོས་འཕེལ་དེ་ནམ་རྒྱུན་ཕེབས་དུས་ད་མིག་གི་སྔོན་ལ་བལྟས་ཕེབས་ཀྱི་མ་ཧར་ལྟ་ཚུར་ལྟ་འདྲ་ཕྱིར་བལྟས་ཡེད་ཀྱི་འདྲ་དེ་མོ་ཡིན་ནི་མ་རེད། ད་སྐུ་དྲག་ཚོའི་དཀྱིལ་གྱི་ན་ཡར་ཆེ་ཆེ་རྫིག་རྫིག་ཡིན་ནི་ད་ཡོད་གི་གྲལ་མགོ་དེ་སོང་ནས་ད་བསྡད་བཞག་པ་རེད། ཁིར་གི་ད་ཚེ་བརྟན་གཡུ་སྒྲོན་ཁོའི་རྩ་ན་ཡོད་ཀྱི་རེད་བསམ་གྱི་མ་གཏོགས་ཚེ་བརྟན་གཡུ་སྒྲོན་ད་ཁ་ནས་བཀག་བཞག་ནོ་མ་གོ་བ། ད་མ་གོ་དུས་ད་ཡོད་ན་ཐོན་ནི་ད་སྐད་ཆ་གཞན་མ་ཤེས། ད་ཟ་མ་ཞིམ་པོ་ཡོད་གི། ད་འདི་འདྲའི་ཟ་མ་ཞིམ་པོ། ཞིམ་ག་ཚེ་བརྟན་གཡུ་སྒྲོན་ཟོས་པ་ཟེར་ནས་ཁིར་ཚང་གི་ཚེ་བརྟན་གཡུ་སྒྲོན་རང་གི་གམ་ན་ཡོད་ཆགས་རང་གི་ཉེ་འགྲམ་ན་ཡོད་ཆགས་འདྲ་བོ་ཡིན་ནས། ད་ཚེ་བརྟན་གཡུ་སྒྲོན་ཟ་མ་ཟོས་པ་དེ་རང་སྡེ་པ་གཞུང་གི་འདི་འདྲའི་ཟ་མ་ཞིམ་པོ་བཤམས་ཡོད་གི་ཡ་ཟེར་ནས། ད་ངོ་ཚ་མེད་པར་འཛེམ་དོགས་མེད་པར་ད་སྡེར་མ་གི་ནང་ནས་ཟ་མ་ཚང་མ་ལ་ཟོས། ད་ལག་འཇོབ་འདྲ་བོ་ཡིས་ཟོས་དེ་མོ་ཡིན་ནི་རེད། ད་སྐབས་དེ་དུས་སྐུ་དྲག་ཚོས་ད་དགེ་ལགས་ཁྱེད་ཀྱི་ཨ་ཅག་བཙུན་མོ། བཙུན་མོ་ཟེར་དགོས་ན་ད་ཡུམ་ཚེ་བརྟན་གཡུ་སྒྲོན་འདིར་བཞུགས་མེད་གི། འདིར་ཕེབས་མེད་གི་མི་འདུག་དེ་འདྲ་བྱས་དུས་ད་གཟོད་དགེ་འདུན་ཆོས་འཕེལ་གིས་ཚེ་བརྟན་གཡུ་སྒྲོན་ཟེར་ནས། ད་བཀའ་ཤག་དང་སྐུ་དྲག་ཚང་མའི་གྲལ་ནས་མང་གི་ད་སྐད་མཐོན་པོའི་སྒོ་ནས་ཚེ་བརྟན་གཡུ་སྒྲོན་འདི་ན་ཤོག་འདི་ན་ཟ་མ་ཞིམ་པོ་ཡོད་གི་ཟེར་ནས་དེ་འདྲའི་སྐད་བརྒྱབ་པ་རེད། དེ་ནས་ད་གཉེར་བ་ཚོས་བཙུན་མོ་དེ་ནས་ད་སྒོ་འགྲམ་དུ་བསྡད་ཡོད་ཟེར་ནས་དེ་འདྲའི་སྐད་ཆ་ལབ་དུས་འོ་དེ་མི་ཆོག་ཡིན་ཙིག་མིན་ཡིན་ཚེ་བརྟན་གཡུ་སྒྲོན་ང་རང་གི་རྩིབ་ན་ཡོང་དགོས། དེ་རིང་འདི་ནས་མགྲོན་བསུ་ཆེན་པོ་ཡིན་ན་ད་མགྲོན་ཁ་ནས་ཟ་མ་ཞིམ་པོ་ཟ་དགོས་ནི་ཟེར་ནས། ཚེ་བརྟན་གཡུ་སྒྲོན་ཡར་བཙན་པོ་ཡིས་ཁྲིད་ཡོང་བ་རེད། ཁྲིད་ཡོང་ནས་ད་ཚེ་བརྟན་གཡུ་སྒྲོན་ལ་ད་ཟ་མ་གང་ཞིམ་པོ་ཟོས། འདི་འདྲའི་ཟ་མ་ཞིམ་པོ་ཡོད་གི་ཟེར་ནས་ཁོས་བཀའ་ཤག་ཚོ་སྣང་མེད་ད་བཞག་ནས། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་མིག་ལམ་ན་ཅིག་བཀའ་ཤག་ཟེར་ཡ་སྐུ་དྲག་ཟེར་ཡ་ཟིག་རྩ་ནས་མེད་ཀ་རང་མི་ཕལ་བ་ཏག་ཏག་ར་བསམ་གྱི་འདྲ་བོ་རྣམ་པ་འདྲ་བོ་ད་ནི། དེ་མོ་གི་རྣམ་པ་ད་ནི་ཡང་ད་ཅིག་ཆི་ཟིག་གོ་འགྲོ་ཕྱག་ལས་ཟིག་གོ་ན་འདྲ་གི། འོ་དེ་འདྲ་གནང་བ། ད་དེ་འདྲ་གི་ལོ་རྒྱུས་ཡང་ཡོད་གི། ད་གོང་དུ་པར་རིས་ཟིག་བཏང་བ་པ་དེ་དགེ་འདུན་ཆོས་འཕེལ་གི་སྐུ་ཟླ་ཚེ་བརྟན་གཡུ་སྒྲོན་བཙན་པོ་གི་སྒོ་ནས་སྐུ་དྲག་གི་མགྲོན་སྟོན་གི་ཁ་ཕེབས་སོང་ནོ་དེའི་རྣམ་པ་རེད། ད་དུང་ཁིར་ཚང་གི་གསུང་འཕྲོས་ཟིག་གི་ནང་ན་ཨ་མདོ་བྱམས་པ་ལགས་ལ་ད་སྐད་ཆ་འདི་མོ་ཟིག་བཤད་པ་ནི། ད་ང་ཚོ་བོད་ཟེར་གྱི་དེ་སྔར་བཞིན་དུ་ཡུན་རིང་གནས་ཐུབ་ནི་མ་རེད། ད་དེང་སྐབས་བོད་ཟེར་ཡ་འདི་ཆི་མོ་ཟིག་ཟེར་ན། ཅོག་ཙེ་ཞིག་གི་སྟེང་གི་ཅོག་ཙེ་གྲུ་བཞི་ཞིག་གི་སྟེང་ལ་བཞག་པའི་ཚོད་མ་སྡེར་གང་དང་འདྲ་འདྲ་ཡིན་ནི་རེད། ད་ཅོག་ཙེ་གྲུ་བཞི་མ་ཟིག་གི་སྟེང་ན་ཚོད་མ་སྡེར་གང་བཤམས་ཡོད་ནི་འདྲ་ཟིག་རེད། ད་དེ་ལ་ཕྱོགས་བཞི་ནས་ད་ཟ་ཐུར་ལག་བཟུང་ནས་ད་མི་མང་པོ་ཟིག་གི་ཚོད་མ་དེ་ངས་ཟ་དགོས་བསམ་ནས་ཚང་མ་གི་ཧབ་ཐོབ་པའི་འགྲམ་ཆུ་ལྡང་ནས་བསྡད་ཡོད་ནི་རེད། གང་ལྟར་ཚོད་མ་དེའི་ནང་ང་ད་ཕྱོགས་གཅིག་གི་ཐུར་མ་ངེས་པར་ན་རྒྱག་ནི་རེད། ཐུར་མ་བརྒྱབ་ནས་ཟ་རྒྱུ་རེད། ད་ང་རང་གི་བསམ་ན་སྔོན་ལ་ཐུར་མ་དེ་ད་རྒྱ་མི་རིགས་ཐུར་མ་བརྒྱབ་ནས་ཟ་རྒྱུ་ཡིན་རྒྱུ་རེད་བསམ་གོ་ཟེར། དེ་འདྲའི་སྐད་ཆ་ལབ་པ་རེད། ད་སྐབས་དེ་དུས་ན་ད་བོད་ཀྱི་རྒྱལ་པོ་14་པ་མཆོག་ནི་དགུང་ལོ་ཆུང་ཆུང་ཡིན། ད་ཁོང་གི་མཐའ་འཁོར་ན་ཡོད་ནི་མང་པོ་ཟིག་ན་ཆི་ཟིག་རེད་ཟེར་ན། ད་ཅི་ཡང་མི་ཤེས་པའི་སྐུ་དྲག་གླེན་པ་ཏག་ཏག་གི་མཐའ་འཁོར་དུ་ཡོད་ནི་རེད། ད་དུང་བོད་ལ་མི་ཧ་ཅང་གི་ཡོན་ཏན་ཅན་དང་ཆབ་སྲིད་ལ་མཁས་པ་བློ་རིག་རྒོད་པོ་དེ་འདྲ་མང་པོ་ཡོད་དེ། འོན་ཀྱང་དེ་ཚོར་སྐུ་དྲག་ཚོའི་ནང་དུ་ཡོང་ག་འཇོག་གི་མ་རེད། རྒྱུ་མཚན་ཆི་ཟིག་ཡོང་ག་མི་འཇོག་འདྲ་ཟེར་ན། ད་ཁོ་རང་ཚོ་གི་སྐུ་དྲག་ཁོ་རང་ཚོ་གི་ད་གཡོ་སྒྱུ་གི་ལྐོག་ཟ་ལྐོག་འཐུང་ཡེད་བསྡད་ནོ་དེ་ཚོ་ད་ཤེས་འགྲོ་གི་བསམ་ནས་མི་མཁས་པ་ཆབ་སྲིད་ལ་མཁས་པ་དེ་ཚོ་ནང་ཡོང་ག་འཇོག་གི་མ་རེད། ད་ལྟ་ན་ཆི་ཟིག་རེད་ཟེར་ན། མི་འགྱངས་བར་ད་ང་ཚོ་མི་རིགས་གཞན་པ་ཟིག་གི་ཟ་འགྲོ་རྒྱུ་རེད། རྒྱལ་ཁབ་གཞན་པ་ཟིག་གི་ཟ་འགྲོ་ནི་རེད་ཟེར་ནས། ད་དེ་འདྲ་གི་སྐད་ཆ་ལབ་པ་རེད། ད་གལ་ཏེ་བྱེད་སྟངས་འདི་སྡེ་བ་གཞུང་གི་བྱ་བ་སྒྲུབ་སྟངས་འདི་ལ་བསྒྱུར་བཅོས་ཟིག་མ་བཏང་ན། ད་ང་ཚོ་བོད་ཟེར་བ་འདི་ལོ་བཞི་ལྔ་ཟིག་ནས་ད་མེད་པར་ཆགས་ཀྱི་རེད་ཟེར་ནས། ད་ཁིར་ཚང་གི་རྗེས་དཔག་གི་དེ་འདྲའི་བསམ་བློ་ཚད་འགྲོ་གནད་སྨིན་གནད་ཐོག་ལ་འཁེལ་བ་དེ་འདྲ་ཡང་དེ་ནས་ད་གསུང་འཕྲོ་གི་ཞོར་དུ་གསུངས་ཡོད་པ་དེ་འདྲ་རེད། ད་ངས་དེ་ནས་པར་རིས་ཟིག་བཏང་ཡོད་པ་དེ་དགེ་འདུན་ཆོས་འཕེལ་གི་འོ་ད་ང་ཚོ་བོད་ཟེར་བ་དེ་ཅོག་ཙེ་གྲུ་བཞི་མ་ཞིག་གི་སྟེང་གི་ཚོད་མ་སྡེར་གང་དང་འདྲ་བ་རེད་ཟེར་གྱི་བོ། ད་དེ་ནས་ཕྱོགས་བཞི་ན་ཟ་ཐར་ལག་ལ་བཟུང་ནས། ད་མི་ཁ་ཤས་ཟིག་གི་ཧམ་སེམས་བཅངས་ནས་བསྡད་ཡོད་ནི་རེད་ཟེར་གྱི་བོ། ད་དེ་མཚོན་དོན་བྲིས་ནས་རི་མོ་ཟིག་རེད། ད་རི་མོ་འདི་ལ་བལྟས་ནས་སྐབས་དེ་དུས་ཀྱི་གནས་ཚུལ་ཚང་མ་ཞིབ་ཀྱི་བསམ་བློ་བཏང་ན་ང་ཚོ་ལ་དམིགས་བསལ་གྱི་སྐྱོ་སྣང་ཟིག་ད་དེ་འདྲ་ཡོང་བ་རེད། གལ་ཏེ་དམ་པ་དགེ་འདུན་ཆོས་འཕེལ་གྱི་ཐུགས་བཞེད་དང་དགེ་འདུན་ཆོས་འཕེལ་གྱི་ལམ་སྟོན་བཞིན་དུ་སྡེ་བ་གཞུང་གིས་ཡང་ཕྱག་ལས་དེ་འདྲ་ཟིག་ཕྱག་ལས་དེ་འདྲ་ཟིག་གནང་ཡོད་པ་ཡིན་ན། ད་ང་ཚོ་ད་སྐབས་ཀྱི་གནས་ཚུལ་འདིའི་སྟེང་ལ་ད་རྒྱག་ཐུབ་པ་མ་རེད། འོན་ཀྱང་། ད་སྡེ་བ་གཞུང་གི་རང་རང་གི་སྒེར་དོན་དང་རང་རང་གི་ཅིག་ཅི་ཟིག་ན་དོན་དག་ཟིག་ལ་བསམ་བློ་བཏང་། མིག་རྒྱང་ཐུང་ཐུང་ཟིག་ལ་བསམ་བློ་བཏང་ནས་ནང་འཛིང་བྱས། སྟག་བྲག་དང་འོ་ཅི་ཟིག་རེད་ཟེར་ན་རབ་འབྲིང་ལ་སོགས་པའི་བར་ལ་འགལ་བ་བྱུང་ནས་ནང་ལ་དམག་སྲིད་ཁྲག་སྦྱོར་གྱི་ལས་ཀ་ཏག་ཏག་ལས་དགོས་ད་ནས་མཇུག་འབྲས་ད་གནས་བབ་དེ་འདྲ་ཞིག་ལ་བརྒྱབ་སོང་བ་རེད་མ་གཏོགས། ད་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ལྟར་ན་ང་ཚོ་ལ་ད་གནས་བབ་འདི་འདྲ་ཞིག་ཡོང་དགོས་གི་མ་རེད། ད་དེ་འདྲ་ཞིག་རེད། ད་དེ་ནས་སོང་ནས་ད་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་བྱམས་པ་ལ་དེ་འདྲའི་ཁ་བརྡ་ཡང་གནང་ཡོད་པ་རེད། ད་ད་དུང་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་བྱམས་པ་ལ་ཅིག་དེང་རབས་དང་གནའ་གི་རི་མོ་གི་ཁྱད་པར། དེ་ནས་རི་མོ་འབྲི་སྟངས་ཀྱི་ཁྱད་པར། དཔེར་ན་མི་ཟིག་བྲིས་ནས་ན། མི་གཅིག་རྒན་པ་དང་གཞོན་པ་བྲིས་ལུགས་སོགས་མི་འདྲ་བའི་སྐོར། ད་དེ་ཚོའི་སྐོར་བ་ཧ་ཅང་ཞིབ་ཅིང་རྒྱས་པ་མང་པོ་གསུངས་ཡོད་གི། ད་དེ་ཚོ་སོ་སོ་གི་ཡང་དཔེ་ཆ་ཀློག་ནས་ད་ཞིབ་ཤེས་རྒྱུ་གྱིས། དགེ་འདུན་ཆོས་འཕེལ་གྱིས་དཔེར་ན་ཨ་མདོ་བྱམས་པ་ལ་རི་མོ་སློབ་སྟངས་དེ་བལྟས་ན་དགེ་འདུན་ཆོས་འཕེལ་རི་མོ་གི་སྒྱུ་རྩལ་མང་པོ་ཟིག་ལ་མཁས་པ་ཡིན་ནོ། རང་གཅིག་བོད་ཀྱི་སྲོལ་རྒྱུན་གྱི་རི་མོ་ཙམ་ཟིག་གཅིག་དེང་རབས་ཀྱི་མིའི་གཟུགས་རིས་ཙམ་ཟིག་མ་ཡིན་པར་སྣང་འཆར་གྱི་རི་མོ་ལ་སོགས་པའི་ཅིག་རི་མོ་གི་རིགས་ཧ་ཅང་མང་པོ་ཟིག་ལ་ཡང་མཁས་གོ་ནོ། དེའི་རྣམ་པ་དེ་ཡང་ད་མཚོན་ཐུབ་ཡ། དེ་མོ་ཅིག་རེད་ད། ད་དེ་ཚོ་སོ་སོ་གི་ད་ཡང་ཅིག་དཔེ་ཆ་ཀློག་ནས་བལྟས་ན་འགྲིག་གི། འོ་ད་དེ་མོ་ཟིག་རེད། ད་དེ་རིང་གི་སློབ་ཁྲིད་འདི་ཅིག་གི་སྐབས་འདི་མོ་ཟིག་ནས། སྐབས་འདི་མོ་ཟིག་ནས་ད་མཇུག་རྫོགས་པ་བྱེད་ཀྱི་ཡིན། དེ་རིང་གི་སློབ་ཁྲིད། ད་ལྟ་ནི་ངས་ལྟ་ན་པར་རིས་ཟིག་བཏང་ཡོད་པ་དེ་ད་དགེ་འདུན་ཆོས་འཕེལ་གྱིས་ཆེས་མིང་དུ་གྲགས་པའི་རི་མོ་བ་གྲགས་ཅན་ཨ་མདོ་བྱམས་པ་ལགས་ལ་ད་རི་མོ་སློབ་ཁྲིད་ཡེད་གོ་ནོ་དེའི་རྣམ་པ་ཙམ་ཟིག་རེད། འོ་དེ་མོ་ཟིག་ཡིན། ད་དེ་རིང་གི་སློབ་ཁྲིད་ཅིག་གི་འདི་ནས་མཚམས་འཇོག་ཡེད། རྣམ་པ་ཚང་མ་བཀའ་དྲིན་ཆེ། དངོས་གནས་དྲང་ནས་ཧ་ཅང་གི་སྒྲིག་ལམ་དམ་པོ་གི་སྒོ་ནས། དེ་ནས་སློབ་གྲོགས་མང་བོ་ཟིག་གིས་ཁོ་ཚོ་གི་ད་ཆད་ལྷག་མེད་པར་ཉན་གི་དང་ཟིན་བྲིས་འདེབས་གི་ཡོད་ཟེར་ནས་ངའི་སྒེར་ཐོག་ལ་ཡང་མང་པོ་ཟིག་གིས་དེ་འདྲ་གསུང་གི་ཡོད་གི། ཁྱེད་ཚོ་ཚང་མ་དངོས་གནས་དྲང་ནས་བཀའ་དྲིན་ཆེ། ང་ལ་ཡང་ཧ་ཅང་ད་ཁྱེད་ན་དགའ་སྤྲོ་བྱུང་གོ་ནོ་གང་ཟེར་ན། ཁྱེད་ཚོ་གི་དུས་ཚོད་འཕྲོ་བརླག་ཏུ་མ་སོང་བ་ཙམ་ཟིག་སོ་སོ་ལ་དགེ་འདུན་ཆོས་འཕེལ་གི་སྐོར་ལ་དཔེ་ཀློག་ཡེད་རྒྱུ་གི་རྒྱུ་རྐྱེན་ཙམ་ཟིག་འགྱུར་རྒྱུ་གི་རེ་བ་དེ་ཧ་ཅང་ཆེན་པོ་ཡོད། དངོས་གནས་དྲང་ནས་ཡོད། ངས་འདི་ཅིག་རང་གི་ཟ་འདོད་འཐུང་འདོད་དེ་འདྲ་རྐྱང་རྐྱང་ཟིག་གི་ཆེད་དུ་རྩ་བ་ནས་མིན། ད་ན་རྣམ་པ་ཚང་མས་འདི་འདྲའི་ནན་ཏན་ཡིན་ནོ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་རིང་གི་སློབ་ཁྲིད་ཅིག་དེ་མོ་ཟིག་ཡིན།